ཨོ་ལམ་ཁའི་ནང་གི་ཚོགས་མི་ཡོངས་དང་བཅས་པ་ནི་ཚོགས་གཙོ་དང་བཅས་པ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ད་རེས་ད་ཁ་སང་དུས་ཚོད་དབང་གིས་གཟའ་པ་སངས་ལ་ནི་ལས་རིམ་དེ་ངོ་སྤྲོད་བྱེད་ཐུབ་མ་སོང་། ཚང་མ་དགོངས་འགལ་མེད་པའི་ཆེད། དེ་ནས་ད་ད་རེས་གཟའ་སྤེན་པ་དགོང་དག་ནི་འདི་ནས་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ནས་ངོ་སྤྲོད་བྱས། དེའི་རྗེས་སུ་མ་མཐུད་ནས་ངོ་སྤྲོད་བྱེད་ཡ་དེ་ད་བོད་ཀྱི་མི་འབོར་སྐོར་དང་ནི་དེའི་སྐོར་རེད། ད་དེའི་ཞོར་དུ་ད་གི་ཚན་པ་འདིའི་ནང་ལོགས་ནས་ནི་ད་1949་གི་རྗེས་ནས་རྒྱ་ནག་དམར་ཤོག་གཞུང་འདི་གི་ཨ་ནི་བོད་ཀྱི་ལོ་རྒྱུས་ལ་བཟོ་བཅོས་དང་། བཟོ་བཅོས་ཟེར་ན་ད་ཁོ་རང་གི་ཚིག་དེ་ཡིན་ན་གཡོ་ཇུས་འདྲ་བོ་རེད། ད་གཡོ་སྒྱུ་གི་སྒང་ནས་ཨ་ནི་དེ་ལ་བཟོ་བཅོས་བྱེད་ཡ་དེ་འདྲ་ཚིག་འདྲ་བོ་རེད། ད་གཡོ་ཇུས་དང་ཨ་ནི་དེ་ནས་རྫུན་བཟོ་བྱེད་ཡ། དེའི་སྐོར་ཐེར་འདོན་བྱེད་ཡོད་ཡ་གི་དེ་འདྲ་གི་ཚན་པ་ཅིག་རེད། ད་དེའི་ནང་ལོགས་ནས་གཙོ་བོ་དེ་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་བོད་ཀྱི་མི་འབོར་དང་ཨ་ནི་ཞིང་བྲན་གྱི་གྲངས་ཀ་གི་ཡོད་ད། དེ་ག་འདྲ་ཅིག་ཡོང་བ་ཡིན་ན་དེའི་སྐོར་ཨ་ནི་ད་ངོ་སྤྲོད་བྱས་རེད། ད་འདི་གོང་གི་བམ་པོ་གསུམ་པ་གི་ལེའུ་བཞི་པ་དོན་ཚན་དྲུག་པ་གི་དོན་ཚན་ཆུང་བ་དང་པོའི་ནང་ལོགས་ནས་ཨ་ནི་ད་ང་ཚོ་གི་ཐེར་འདོན་བྱེད་ཡ་དེ་ཨ་ནི་ད་འདིའི་ནང་ལོགས་ནས་ཐེར་འདོན་བྱེད་ཡ་ད་ད་རེས་ཡིན་འདི་ཚན་པ་འདི་རེད། འདི་ནང་ནས་ཐེར་འདོན་བྱེད་ཡ་དེ་ཨ་ནི་གཙོ་བོ་དེ་རྒྱ་ནག་དམར་ཤོག་གི་ད་བོད་ཀྱི་ཞིང་བྲན་གྱི་སྐོར་ཨ་ནི་གསར་བརྩོན་བྱེད་ནོ་གི་ཨ་ནི་ལག་རྩལ་གྱི་སྐོར་དེ་ཐེར་འདོན་བྱེད་ཡ་རེད་ཟེར། ད་དེ་ག་འདྲ་བྱེད་ཁོ་ཚོ་གསར་བརྩོན་བྱེད་ཁོ་ཚོ་ད་བཟོ་བཅོས་བྱེད་ཡ་གཡོ་ཇུས་བྱེད་ཡ་དང་ད་ཅིག་རྫུན་མ་བཟོ་རྒྱུ་དེ་སྐོར་རེད། ད་རྒྱ་ནག་དམར་ཤོག་གི་ད་1949་གི་རྗེས་ཀྱི་རྒྱ་ནག་དམར་ཤོག་གི་ད་ལོ་རྒྱུས་ཀྱི་དེབ་ཐེར་ད་བརྒྱ་ཕྲག་མང་པོ་གི་ནང་ལོགས་ལ་ནི་གོང་ནས་ང་ཚོས་ངོ་མ་ངོ་སྤྲོད་བྱས་ཟིན་པའི་ནི་ད་འདི་ལུང་འདྲེན་12་དང་13་དེ་དཔེ་དེ་གང་འདོད་བཞིན་ད་བར་དུ་བྱང་རྒྱུད་དུ་བེད་སྤྱོད་བྱེད་ཡ། དེའི་ནང་ལོགས་ནས་ཨ་ནི་ད་ལྟ་ཤིན་ཏུ་ད་ངོ་སྤྲོད་བྱེད་ཡ་དེ་ཨ་ནི་ལུང་འདྲེན་16་པ་ཆགས་ཀྱི་ཡོད་རེད། ད་དེའི་ནང་ནས་གཙོ་བོ་དེ་ཡ་ཧན་ཀྲང་གི་ཡ་ཧན་ཀྲང་གི་ཨ་ནི་ད་ལྟ་གི་ད་ཞི་ཙང་ཀྲི་ད་འདི་བོད་རང་སྐྱོང་ལྗོངས་ནང་ལོགས་ཡིན་ན་ཅིག་ཀྲི་ཟེར་ཡ་འདི་དཀར་ཆག་ཟེར་ཡ་དེ་འདྲ་བསྒྱུར་བཞག་ས་འདུག་དེ་ནི་ད་རང་ཆ་བཞག་བཞག་ན་ཨ་ནི་བོད་ཀྱི་དཀར་ཆག་ཟེར་ཡ་དེའི་ནང་ལོགས་ལ་ནང་གི་ཨ་ནི་ད་འབངས་མི་སེར་ཡང་ན་འབངས་མི་ཟེར་ཡ་དེ་ཨ་ནི་ག་འདྲ་བྱས་ནས་རྒྱ་ནག་དམར་ཤོག་གི་མཁས་པ་ད་ཡ་ཧན་ཀྲང་གིས་ཨ་ནི་ད་ཞིང་བྲན་ཟེར་དེ་འགྱུར་བ་བཏང་ནོ་གི་ད་སྒྱུ་མ་མཁན་གྱི་ཁྲིད་དུ་ནོ་གི་རྣམ་པ་དེ་ཨ་ནི་ཐེར་འདོན་བྱེད་ཀྱི་ཡིན་ཟེར་དེ། ད་དེབ་འདིའི་ནང་ལོགས་ནས་ད་ལྟ་གི་ད་དཔེ་མཚོན་འདི། ཡ་ཧན་ཀྲང་གི་དཔེ་མཚོན་འདི་ཐེར་འདོན་གསལ་བོ་བྱེད་དགོས་ཡ་རྒྱུ་མཚན་འདི་ཅི་རེད་ཟེར་ན། ཨ་ནི་ད་ལྟ་གི་ད་ཡ་ཧན་ཀྲང་ཁོ་རང་ཡིན་ན་འདྲ་ཁོ་རང་གི་བྲིས་རྒྱུ་གི་དེབ་དེ་ཚོ་དཔེར་ན་རྒྱ་ནག་དམར་ཤོག་གི་ད་བོད་རིག་པའི་སྡེ་ཚན་ནང་ལོགས་ནས་ཨ་ནི་ཁོ་རང་ལ་ད་དཔེ་དེ་གོ་གནས་གལ་ཆེན་པོ་ཡིན་པ་དང་ཨ་ནི་དེ་གི་ཤུགས་རྐྱེན་དེ་གཏིང་ཟབ་པོ་ཡིན་པ་དང་། དེ་མ་ཚད་ཨ་ནི་དེ་ད་ཡིད་ཆེས་བྱེད་དཀའ་ཡ་དང་ཨ་ནི་དེ་ག་ནང་བཞིན་གད་མོ་རང་བཞིན་ཡོད་ཡ་དེ་འདྲ་ཅིག་ཡིན་དུས་སྒང་ལ་ཨ་ནི་ད་འདིའི་གི་དཔེ་མཚོན་དུ་བཀོད་ན་ག་རེ་མཚོན་དགོས་རེད་ན་འདིའི་གི་ཧ་ཅང་གི་འོས་ཤིང་འཚམ་པ་གི་ཨ་ནི་ད་རྒྱ་ནག་དམར་ཤོག་གི་བོད་གི་ལོ་རྒྱུས་ད་གསར་གཏོད་བྱེད་ཡ་ཟེར་ན་འདྲ་གསར་བརྩོན་བྱེད་ཡ་ཟེར་ན་འདྲ་དེའི་གི་ལག་རྩལ་དེ་ག་འདྲ་ཡིན་ན་ད་བྱེད་ཐབས། བཟོ་བཅོས་དང་གསར་བརྩོན་བྱེད་སྟངས་ཀྱི་ད་བྱེད་ཐབས་དེ་དང་ལག་ཐབས་དེ་ག་འདྲ་ཡིན་ན་ཨ་ནི་འདི་ནང་ནས་ད་ཁོ་དཔེ་མཚོན་རང་བཞིན་ཡོད་ཙང་ཨ་ནི་ད་རིང་འདི་ད་དཔེ་མཚོན་དུ་བཀོད་ཀྱི་ཡིན་ཟེར་འདུག་ད་ལུང་འདྲེན་16་པ་དེ་ཡོང་ཁུངས་དེ་ཡིག་ཆ་ཁུངས་དེ་ཨ་ནི་ཡ་ཧན་ཀྲང་གི་ད་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེ་བྱས། དེ་མི་རིགས་པར་སྐྲུན་ཁང་གི་ཕྱི་ལོ་1948་ལོའི་ཟླ་བ་9་པའི་ནང་པར་སྐྲུན་བྱེད་རྒྱུ་དེ་གི་ཤོག་གྲངས་31་གི་ནང་ལ་ཨ་ནི་ན་ཡོད་ཀྱི་31 ཤོག་གྲངས་31་ནང་ལ་ཡོད་ཀྱི་ད་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེབ་འདི་ད་གཅིག་འདི་འདི་1963་གི་ལོ་ཨ་ནི་ཡང་ཁོ་རང་དེ་ཚེ་ད་པར་གཞི་ ངོ་མ་དེ་ཨ་ནི་1963གི་ལོ་ཨ་ནི་པར་སྐྲུན་བྱེད་རྒྱུ་དེ་འདྲ་རེད་ཟེར་ཏེ། ད་དེབ་དེའི་ནང་ད་ཡ་ཧན་ཀྲང་གི་དེབ་འདིའི་ནང་ལོགས་འདི་དཔེ་དེ་ད་རྒྱ་ནག་གི་དེའི་རྗེས་འདི་རྒྱ་ནག་གི་ད་བོད་དང་འབྲེལ་བ་ཡོད་ཡ་གི་ལོ་རྒྱུས་དེབ་ཐེར་དེ་ཚོའི་ནང་ལོགས་ན་ཨ་ནི་ལུང་འདྲེན་བྱེད་བཞིན་པ་དང་ཚད་གཞི་དུ་འཛིན་གི་ཡོད་ཡ་གི་ཨ་ནི་ད་དེབ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་ཨ་ནི་དེབ་འདི་ད་བོད་ཡིག་སོག་ཡིག་དབྱིན་ཡིག་འཇར་མན་གྱི་སྐད་ལ་སོགས་པ་ནང་བསྒྱུར་བཞག་རེད། དེ་ཡིན་པའི་ཆ་ནས་ད་དེའི་རྩོམ་པ་པོ་ཡ་ཧན་ཀྲང་ད་རྒྱ་ནག་གི་རྒྱ་ནག་ནང་ལོགས་ནས་ཨ་ནི་དཔེ་དེ་ད་ག་རེ་ཟེར་དགོས་རེད། རིག་གཞུང་གི་ནང་ནས་གོ་གནས། རིག་གཞུང་ཞིབ་འཇུག་གི་སྡེ་ཚན་ནང་ལོགས་ནས་ཨ་ནི་གོ་གནས་ད་ཧ་ཅང་མཐོ་བོ་ཡིན་པ་དང་ཚང་མས་ཚད་གཞི་འཛིན་ས་ཡིན་པ་དེ་ཚོ་ད་འདི་ནས་རྒྱ་ནག་གི་དཔེ་དེབ་ནང་ནས་ལྟ་དུས་སྒང་ལ་ཨ་ནི་ཁུངས་སྐྱེལ་ཐུབ་ཀྱི་རེད། དེ་འདི་སྒང་ལ་ད་དེ་དཔེ་དེབ་ནང་ནས་ལྟ་ན་ཕལ་ཆེར་ཡ་ཧན་ཀྲང་ད་ཅིག་ངོ་སྤྲོད་གྲ་རྒྱས་པོ་ཞིག་ཞུས་ཡོད་ཡ། དེ་ནས་ཨ་ནི་གཟིགས་ན་ཨ་ནི་ཚང་མ་གི་ད་མ་མཁྱེན་ཡོད་མ་རེད། དེ་འདི་སྒང་ལ་ད་འདི་ནས་ལུང་འདྲེན་16པ་གི་བརྗོད་བྱ་དེ་ཆི་རེད་ན། ད་ཡ་ཧན་ཀྲང་གི་དེབ་ཏཱ་ལའི་བླ་མའི་ལན་ཐུར་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ད་དེབ་ལུང་འདྲེན་གི་འདིའི་ནང་ལ་ཆི་ཞིག་ཡོད་ནི་རེད་ན། ད་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་གི་ཨ་ནི་ད་དེབ་དེའི་ནང་ལོགས་ལ་བཀོད་པ་ལྟར་ན་ཟེར། ཨ་ནི་ད་ཡུན་ཀྲིན་ཁྲི་ལོ་11། ད་ཕྱི་ལོ་1733གི་ལོ། རྒྱལ་དབང་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གི་ལི་ཧྥན་ཡོན་ན་ཨ་ནི་ཡ་བྲང་ཁ་ཡ་སྙན་ཞུ་ཕུལ་རྒྱུ་ཟེར་ན་འདྲ། ད་པའོ་ཟེར་འདུག་པའོ་ཟེར་ན་སྤྱིར་བཏང་ཡ་སྙན་ཞུ་ཕུལ་རྒྱུ་ཟེར་ན་འདྲ། ཡ་ཕུལ་རྒྱུ་ཟེར་ན་འདྲ། དེ་འདྲ་གོ་ལེན་དགོས། ད་དེ་གི་བྲང་ཁ་དེ་ད་སྐབས་དེ་གི་བོད་ཡོངས་གི་དྲང་པོ། བོད་མིའི་དྲང་པོ་དང་ད་ནང་བཞིན་ད་ཏཱ་ལའི་བླ་མ་གི་དབང་སྒྱུར་གི་ཕྱོགས་ན་ཡོད་རྒྱུ་གི་ཨ་ནི་ད་མི་འབོར་དེ་ཆགས་ཀྱི་རེད། ད་དེའི་ནང་ན་ན་བླ་མ་ད་འདི་སྤྱིར་བཏང་བླ་མ་ཟེར་འདི་ད་ང་ཚོ་སྐད་རིགས་གཞན་དག་ནང་བསྒྱུར་བའི་ནང་བཞིན་རེད། ཡིན་རྒྱུ་ད་སེར་མོ་བ་ཟེར་ཡང་ན་གྲྭ་བ་ཟེར་དེ། ད་སེར་མོ་བ་འབུམ་གསུམ་དང་ཨ་ནི་2560ཐམ་པ་ཡོད་རེད། འདི་ཏཱ་ལའི་བླ་མ་ལ། ཏཱ་ལའི་བླ་མ་ཕྱོགས་ལ་གཏོགས་ཡ། ཨ་ནི་དེ་ནས་པཎ་ཆེན་གྱི་ཕྱོགས་ལ་གཏོགས་ཡ་དེ་ད་སེར་མོ་བ་13670ཐམ་པ་ཡོད་རེད། དེ་ནས་ད་དགོན་པ་ལ་གཏོགས་པའི་ད་དགོན་པ་གི་དབང་སྒྱུར་བྱས་པའི་ཨ་ནི་ཞིང་བྲན། ད་འདི་ཞིང་བྲན་ཞིང་བྲན་ཟེར་ཡ་གི་ལོ་ནོ་ཟེར་ཡ་ཚིག་དེ་ཡིན་གོ། ད་ཞིང་བྲན་བསྡོམས་པས་ཨ་ནི་འབུམ་གཅིག་དང་ཁྲི་གཉིས་བརྒྱད་སྟོང་བརྒྱ་དང་90ཐམ་པ་ཁྱིམ་ཚང་རེད། ད་འདི་དུད་ཚང་འདི་མོ་ཟིག་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་པཎ་ཆེན་གྱི་ཕྱོགས་ལ་གཏོགས་ཡ་གི་ཨ་ནི་ཞིང་བྲན་གྱི་ཁྱིམ་ཚང་དེ་ཨ་ནི་6752ཡོད་རེད་ཟེར། དུད་ཚང་། དེ་ནས་ད་དུད་ཚང་རེ་རེ་ར་ཨ་ནི་མི་ད་མི་ལྔ་ཞིག་བརྩིས་ན། ཨ་ནི་དགོན་པ་ལ་གཏོགས་པའི་ད་ཞིང་བྲན་བསྡོམས་པས་ཨ་ནི་ད་འབུམ་དྲུག་དང་ཁྲི་བཞི་ལྷག་ཡོད་རེད། ད་འདི་ཡ་ཧན་ཀྲང་གི་དེབ་ཀྱི་ནང་ནས་ལུང་འདྲེན་བྱེད་རྒྱུ་རེད། ད་ཁོ་རང་གི་དེབ་ཀྱི་ནང་ཡང་ལུང་འདྲེན་བྱེད་ཡ་དེ་ཨ་ནི་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་དེ། ད་གོང་ནས་ང་ཚོ་དེབ་ངོ་སྤྲོད་བྱེད་དུས་ངོ་སྤྲོད་བྱས་ཚར་རེད། ཨ་ནི་དེའི་ནང་ནས་ཁོ་ལུང་འདྲེན་བྱེད་ཡ་གི་སྐད་ཆ་རེད། ད་དེ་འདི་ན་མཆན་གཅིག་བཀོད་ཡ་དེའི་ནང་ལོགས་ནས་ང་ཚོས་གོང་གི་རེའུ་མིག་གསུམ་ཚེག་བཞིཨེ་ཟེར་ཡ་དེ་གི་མཇུག་ཏུ་ཨ་ནི། དེའི་གི་མཇུག་ཏུ་ཨ་ནི་ཏཱ་ལའི་བླ་མ་གི་རྣམ་ཐར་ཟེར་ཡ་དེ་ལ་ཨ་ནི་ད་ཕྱོགས་སྟོན་བྱེད་རྒྱུ་གི་ལུང་འདྲེན་16། ད་ལུང་འདྲེན་16དེ་དེ་ནང་ལ་རེའུ་མིག་ནང་ལ་ཕྱོགས་སྟོན་བྱེད་རྒྱུ་དེ་རེད། ད་གྲངས་ཀ་འགྲོ་སྟངས་དེ། དེ་འདི་ག་ལ་ད་གཤམ་དུ་ཨ་ནི་ད་རྒྱ་ནག་དམར་ཤོག་གི་ཨ་ནི་ད་ག་རེ་ཟེར་དགོས་རེད། རྫུན་བཟོ་བྱེད་ཡག་གི་ལག་རྩལ་ཟེར་ན་འདྲ། ཐབས་ཤེས་ཟེར་ན་དེ་ཚོ་དངོས་གནས་ཅང་མི་ཡིད་ཆེས་དཀའ་ཡ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་ག་རེ་ཟེར། ཨ་ནི་ཀློག་པ་པོ་ལ་གཏད་བསྡད་ཡག་དང་ཨ་ནི་དེ་ལ་ཁུངས་གཏུགས་བྱེད་བསྡད་ཡག་ཆེད་དུ་ཨ་ནི་དེབ་འདིའི་གི་པར་རིས་གསུམ་ཚེག་བཞིབི་དང་ཨ་ནི་པར་རིས་གསུམ་ཚེག་བཞིསི། དེ་འདི་གཉིས་ཆ་གི་ཨ་ནི་ད་ ད་འདི་དེབ་ཀྱི་ཡོང་ཁུངས་ངོ་མ་གི་ཨ་ནི་པར་དེ་བླངས་ནས་ཨ་ནི་དེ་བཀོད་ཡོད། ད་དེ་ག་རེ་ཟེར་རེད། དེབ་དེ་ཡ་ཆེད་དུ་ཀློག་པ་པོ། ད་དེ་ནས་ལུང་འདྲེན་13པ་དེ་ཨ་ནི་ད་པེ་ཅིན་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་གི་ཨ་ནི་མཁོ་སྤྲོད་བྱེད་རྒྱུ་གི་ད་ལྟ་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་གི་དེབ་དེ་གི་མ་དཔེ་ཨ་ནི་སྐུ་བཙན་སྐུ་པ་གི་སྐུ་བཙན་མ་ཨ་ནི་དེ་གི་ད་པར་ར་བླང་རྒྱུ་གི་ད་གི་པར་གཞི་དེ་ཨ་ནི་དྲ་ཐོག་ནས་ཨ་ནི་ཆ་ཚང་ག་རེ་ཕབ་ལེན་བྱེད་ཐུབ་ཡ། དེ་རེད། དེ་ཡོང་ཁུངས་གཅིག་བྱས། གཉིས་པ་དེ་ལུང་འདྲེན་16པ་འདི་ད་ལྟ་གོང་གི་འདི་ད་ཡོང་ཁུངས་དེ་ཨ་ནི་གོང་ནས་བཤད་ནང་བཞིན་ཨ་ནི་མི་དམངས་པར་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་1984ལོ་ཟླ་བ་9པའི་པར་གཞི་དང་ཨ་ནི་རྩོམ་པ་པོ་ཡ་ཧན་ཀྲང་བཅས། ཨ་ནི་དེབ་ཀྱི་མིང་ལ་ཨ་ནི་ཏཱ་ལའི་བླ་མའི་རྣམ་ཐར། ཨ་ནི་དེ་ཤོག་གྲངས་31གི་ནང་ལ་ཡོད། ད་གོང་གི་ད་ལྟ་པར་གཞི་དེ་གཉིས་ཆ་པར་རིས་ནང་བཀོད་རྒྱུ་གི་དེ་ཨ་ནི་ད་ཁུངས་དེ་འདྲ་ཡིན་པ་བྱས། ད་དེ་ནས་མ་རྩོམ་པ་པོ་ཡེ་ཤེས་བྱེད་ཡ་དེ། ད་ཡེ་ཤེས་བྱེད་ཡ་དེ་ལ་ཨ་ནི་བང་རིམ་སྒྲིག་སྟངས་དེ་མ་བང་སྒྲིག་དེའི་སྒང་ལ་ཨ་ནི་ཁོ་རང་གིས་བྱས་ན་ད་དང་པོ་ནས་མ་བང་རིམ་སྒྲིག་སོང་ན་ད་མ་སྔ་མ་སྔ་མ་ལས་ཨ་ནི་ཕྱི་མ་ཕྱི་མ་དེ་དཔེ་དེ་ད་གད་མོ་ཤོར་དགོས་ཡ། བཟོ་བཅོས་བྱེད་རྒྱུ་དེ་ཚོ་རྫུན་མ་བཟོ་རྒྱུ་དེ་ཚོ་གད་མོ་ཤོར་དགོས་ཡ་དེ་འདྲ་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར། སྒྲིག་སྟངས་འདྲ་བོ་དེ་འདྲ་ཡིན་ཟེར་གི་འདུག་ད་དེ་ཁོ་མ་ཡེ་ཤེས་དེ་དོན་ཚན་བཞི་བཞི་འདྲ་བོ་ཅིག་མ་ད་ཡེ་ཤེས་ཀྱི་འདུག་དེ་འདི་སྒང་ལ་ད་ལུང་འདྲེན་16ནས་ནང་ནས་ཨ་ནི་ཡ་ཧན་ཀྲང་གི་ད་ཁོ་རང་གི་དེབ་ཀྱི་ནང་ལུང་འདྲེན་བྱས་དུས་སྒང་ལ་ད་ལྟ་ད་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་གི་ཨ་ནི་དེབ་དེ་ཁོ་ད་ཁུངས་ཡིན་པ་བྱས་ནས་ཁོ་གསལ་བོ་དེ་བཀོད་ཡོད་རེད། ད་ཡིན་ན་ཡང་ང་ཚོའི་ལུང་འདྲེན་13ནང་ལྟ་དུས་སྒང་ལ་ད་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་དེབ་དེ་ངོ་མ་དེ་གི་ནང་ལྟ་དུས་སྒང་ལ་ཨ་ནི་དེབ་དེ་ད་1885ལོ་གི་ཨ་ནི་མ་དཔེ་ངོ་མ་ཁོ་རང་གི་ཁུངས་དེ་ནང་ལོགས་ལྟ་ཡོང་དུས་སྒང་ལ་དེའི་ནང་ལོགས་ན་ཨ་ནི་གོ་ཡ་དེ་ཨ་ནི་ཆན་ལུང་ཁྲི་ལོ་གཉིས་པ་གི་སྐབས་སུ་ལི་ཧྥན་ཡོན་གྱིས་ཨ་ནི་ཐོ་འགོད་བྱས་ཡ་ཟེར། ད་དེའི་ཚིག་དེ་གསལ་བོ་ཐོན་པ་གཙོ་བོ་ཚིག་རེད། ད་གཙོ་ཚིག་ནང་ཐོ་འགོད་བྱས་ཡ་ཟེར་ན་འདྲ། དེབ་གཞུང་ཟེར་ཡ་མ་ག་རེ་ད་མིང་གཞུང་ཟེར་ཡ་ཟེར་ན་འདྲ། ཨ་ནི་ཐོ་འགོད་བྱས་ཡ་ཟེར་ན་འདྲ། ད་དེའི་དོན་དག་དེ་རེད། གང་ལྟར་ཀྱང་ད་དེ་ལི་ཧྥན་ཡོན་གྱིས་ཟེར་ཡ་ཡིན་ཟེར། ད་དེ་ལུང་འདྲེན་13ན་གསལ་བོ་བཀོད་ཡོད་རྒྱུ་དེ་རེད། མ་དཔེ་ནང་ན་དེ་བཀོད་ཡོད་རེད། ད་དེ་དེབ་འདི་ལས་ལོ་100གི་ད་སྔོན་ཡིན་ཟེར་བྱེད་བཞིན་པའི་ད་སྔོན་ཡིན་ཟེར་གོ་ནོ་གི་ད་ལྟ་གི་བོད་ཀྱི་དཀར་ཆག་ཟེར་ཡ་གི་དེ་ད་ལུང་འདྲེན་12དེ་ཆགས་པ་རེད། ད་ལུང་འདྲེན་12ནང་ནས་དེ་རབ་རིབ་བྱས་ནས་ཡོང་ཁུངས་དང་ལོ་དུས་དང་ཨ་ནི་ག་རེ་ཟེར་དགོས་རེད། སུས་བྲིས་ཡ་ན་དེ་ཚོ་ཚང་མ་རབ་རིབ་བྱས་གསལ་བོ་མེད་ཡ་དེ་ད་གོང་ནས་ངོ་སྤྲོད་བྱས་ཡ་དེ་འདྲ་རེད། ད་དེ་ད་ཅིག་རབ་རིབ་འདྲ་བོ་བྱས་ཤག་ལོ་100སྔོན་ལ་ད་རབ་རིབ་འདྲ་བོ་བྱས་དེ་དེ་འདྲ་བྱས་རེད། ད་དེ་ཅིག་ག་རེ་ཟེར་དགོས་རེད། དེ་འདྲ་འདྲ་བོ་ཅིག་གོ་བཞག་ཡོད་དེ་རེད། ད་འདི་ནི་ཡ་ཧན་ཀྲང་གི་ལུང་འདྲེན་16ནང་ལོགས་ནས་ད་ཁོ་རང་གི་བཟོ་བཅོས་ག་འདྲ་བྱས་ཡོད་རེད་ན། ད་མ་དཔེ་དེ་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་གི་དེབ་དེ་དེ་གི་ཡོང་ཁུངས་དེ་དེ་ཡིན་པ་དེ་གསལ་བོ་བྱས་གོ། དེ་ནས་ཁོ་རང་དེའི་ནང་ལོགས་ནས་ད་བཟོ་བཅོས་བྱས་ནས་ད་འདི་ནས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གིས་ཨ་ནི་ལི་ཧྥན་ཡོན་ལ་ཕུལ་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱས། ད་ལི་ཧྥན་ཡོན་ལ་ཡར་ཕུལ་རྒྱུ། ད་དཔེར་ན་ཅིག་གྲངས་ཀ་དེ་ཏཱ་ལའི་བླ་མ་ཡར་ཕུལ་རྒྱུ་ཡིན་ཡ་འདྲ་བོ་དེ་འདྲ་བཀོད། ད་སྤྱིར་བཏང་ཚིག་ད་ཚིག་དེ་དེ་རེད། འདི་གོང་ནས་ད་ཅིག་རྒྱ་ཡིག་ནང་ནས་ཡིན་ན་ཡིག་འབྲུ་ལྔ་མཐའ་ཆགས་གོ་མ་རེད། ད་不是达赖报 ཟེར་སོང་ནས་ད་ཚིག་ཡིག་འབྲུ་ལྔ་མཐའ་ཡོད་མ་རེད། ད་ཡིག་འབྲུ་ལྔ་ཐུང་ཐུང་ཡིག་འབྲུ་ལྔ་བོ་འདི་མཐའ་ཡོད་མ་རེད། ད་འདི་གི་ཡིན་ཨ་ནི་ད་ཁོ་རང་གི་ག་རེ་ཟེར་དགོས་རེད། མ་དཔེ་ནང་གི་གྲངས་ཀ་གི་ཡོང་ཁུངས་དེ་ལ་དོགས་པ་ཡོད་ཡ་དོགས་གཞི་དེ་དཔེ་དེ་རྩ་བ་ནས་ད་བཀབ་ཆ། དེ་མ་ཟད་ཨ་ནི་ད་དཔེ་དེ་གོང་གོང་བདུན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཡོང་ཁུངས་མི་གསལ་ཡ། ཁུངས་གསལ་བོ་མེད་ཡ་གི་ཨ་ནི་ད་རྒྱུ་ཆ་དེ་ཨ་ནི་ཁོ་བཟོ་བཅོས་བྱས་སོང་ནས། ད་ཁོ་བཟོ་བཅོས་བྱས་ཆི་ཟིག་ཆགས་སོང་ནས་ཟེར་ན། ཨ་ནི་དཔེ་དེ་ད་ཏཱ་ལའི་བླ་མ་ ཡང་ན་ད་ཏཱ་ལའི་བླ་མ་ཟེར་ན་ཨ་ནི་དེ་བོད་གཞུང་མཚོན་དགོས་རེད། བོད་གཞུང་དང་ཏཱ་ལའི་བླ་མ། ད་ཏཱ་ལའི་བླ་མ་ཨ་ནི་བོད་གཞུང་གི་དབུ་ཁྲིད་འདི་སྒང་ལ་ད་བོད་གཞུང་གོ་བ་བླངས་ན་འགྲིག་གི་རེད། དེ་འདི་སྒང་ལ་ད་ཏཱ་ལའི་བླ་མ་གི་ཨ་ནི་ག་རེ་ཟེར། ཏཱ་ལའི་བླ་མ་གཞུང་དེ་ཨ་ནི་མན་ཇུའི་མངའ་ཁོངས་ཡིན་ཙང་། ཨ་ནི་མངའ་ཁོངས་ཡིན་ཙང་ཨ་ནི་ཏཱ་ལའི་བླ་མ་གི་ད་ཡ་ཁྲོན་བོད་དེ་ཡ་མན་ཇུ་གཞུང་ལ་ཕུལ་བ་རེད་ཟེར། ད་ཅིག་ག་རེ་ཟེར་དགོས་རེད། བོད་གཞུང་གི་མན་ཇུ་ལ་དབང་སྒྱུར་ལ་ངོས་ལེན་བྱས་ཡོད་ཡ་གི་རྣམ་པ་དེ་སྟོན། དེ་ནས་ཡ་ད་བོད་ཀྱི་ཁྲོན་བོད་དེ་ཚོ་ཡ་ཕུལ་རྒྱུ་གི་བྱ་སྤྱོད་དེ་ད་མངོན་ཡ་གི་ཐབས་ཤེས་གསལ་བོ་བྱས་ནས་བཀོད་ཡོད་ཡ་དེ་འདྲ་རེད། ད་ཡིན་ན་ཡང་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡིན་ན་ཡང་ད་ལྟ་ང་ཚོ་གི་ད་ཅིག་བློ་ཕམ་པ་ཞིག་ལ་འདི་ནས་རྒྱུ་མཚན་ཅི་ཡང་མི་ཤེས་པ། རྒྱུ་མཚན་ཆི་ཟེར་ན་མི་ཤེས། ཨ་ནི་ཡ་ཧན་ཀྲང་གི་ད་ལྟ་གི་ད་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་དེའི་གི་ལོ་ཚིགས་དེ་དེ་བྱས་ཡོང་དེ་སྒང་ལ་ཨ་ནི་ད་ཆན་ལུང་ཁྲི་ལོ་གཉིས་པ་1737་དེ་ཨ་ནི་བཟོ་བཅོས་བརྒྱབ་ནས། དེ་ཡང་བཟོ་བཅོས་བརྒྱབ་ནས་ད་ལྟ་ཡུན་ཀྲིན་ཁྲི་ལོ་11། ད་ཡུན་ཀྲིན་ཁྲི་ལོ་11་ཡིན་ན་ཨ་ནི་ད་ཕྱི་ལོ་1733་ཆགས་ཀྱི་ཡོད། ད་དེ་བཟོ་བཅོས་བྱས་འདུག་ཟེར། ད་གང་ལྟར་ཀྱང་ཨ་ནི་ཕྱི་ལོ་1733་ཡིན་ན་འདྲ། ཕྱི་ལོ་1737་ཡིན་ན་འདྲ། ད་གང་ལྟར་ཀྱང་ལོ་ཚད་དེ་ག་རེ་ཡིན་ན་གང་ཡིན་རུང་ཨ་ནི་ད་རྒྱ་ནག་དམར་ཤོག་གི་ད་བོད་རིག་པ་གི་ད་མཁས་པ་ཚད་ལྡན་དབང་གྲགས་ཅན་ཡིན་ཟེར་ཡ་གི་ད་ལོ་རྒྱུས་སྨྲ་བ་འདི་གི་གང་ལྟར་ཀྱང་ད་ཁོ་རང་གི་འདི་འདྲ་གི་ག་རེ་ཟེར་དགོས་རེད། མགོ་རྔ་མེད་པ། ཁུངས་ལུང་མེད་པ། ཨ་ནི་རྒྱུ་མཚན་མེད་པ་འདི་འདྲ་ཅིག་བཀོད་བཞག་པ་རེད། དེ་ནས་རྒྱུ་མཚན་མེད་པ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ན། རྒྱུ་མཚན་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་ཨ་ནི་ཕྱི་ལོ་1682་ལ་ཨ་ནི་མྱ་ངན་ལས་འདས་ཚར་རེད། ད་དེ་རྒྱ་ནག་གི་པའེ་ཏུའུ་ནང་ནས་ཨ་ནི་ཚང་མ་ཁུངས་གཏུགས་བྱེད་ཐུབ་ཀྱི་འདུག་ཟེར། དེ་འདྲའི་སྒང་ལ་ད་ཁོ་རང་གི་གོང་ནས་བཤད་ཡག་གི་ད་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་གི་ཨ་ནི་ཐོ་འགོད་བྱས་ཟེར་ཡ་དེ་ད་དཔེ་དེ་ལོ་ཚིགས་ཀྱི་སྒང་ནས་ད་རྩ་བ་ཉིད་ནས་ཐུག་ཐུབ་ཀྱི་མེད་ཡ་ཆགས་ཀྱི་ཡོད་ཡ་དེ་གསལ་བོ་རེད། དེ་འདྲའི་སྒང་ལ་ད་རྩོམ་པ་པོས་བཤད་ཡ་ལ་ད་འདི་ཆོས་མེད་སྨྲ་བ། དེ་ནས་འབྱོར་མེད་གྲལ་རིམ། འབྱོར་མེད་གྲལ་རིམ་ཡིན་མཁན་གྱི་ད་ཡ་ཧན་ཀྲང་གིས་ཨ་ནི་ཡ་ཧན་ཀྲང་འདི་ལ་ཨ་ནི་ད་ཕལ་ཆེར་ཅིག་ག་རེ་ཟེར་དགོས་རེད། ད་ཏཱ་ལའི་བླ་མ་གི་ག་རེ་ཟེར་དགོས་རེད། ད་རྒྱ་གི་འདི་ན་ཁོ་ལིང་ཧུང་ཟེར་ཡ་ཚིག་འདི་བེད་སྤྱོད་བྱེད་ཡོད་ཀ། ད་འདི་ནན་ཤི་གི་ཕལ་ཆེར་ཁོ་རང་ལ་ད་འདི་ཆོས་མེད་སྨྲ་བ། ཨ་ནི་འབྱོར་མེད་གྲལ་རིམ་ཁོ་རང་ལ་ཕལ་ཆེར་རྒྱུ་ཆ་འདི་སྤྲད་ཡ་ཡིན་རྒྱུ་རེད་ཟེར། ད་ཁོ་ཟུར་ཟ་གི་ཚུལ་དུ་འདི་འདྲ་བྲིས་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་ད་ཁོ་རང་གི་ཡ་ཧན་ཀྲང་གི་བཤད་སྟངས་དེའི་ནང་ལོགས་ནས་ད་ལྷག་པར་དུ་ད་不是大雷། ད་ཏཱ་ལའི་སྐུ་ཕྲེང་ལྔ་པ་གི་ཨ་ནི་ཕུ་བོ་ཟེར་ཡ་འདི་ད་ཧ་ཅང་གི་ཅིག་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ང་ཚོ་གི་ད་ཅིག་ཟློས་གར་རང་བཞིན་ཟེར་ན་འདྲ། ཨ་ནི་ཅིག་སྐྱོ་གར་ཅིག་ག་རེ་ཟེར་དགོས་རེད། ད་ཅིག་རྩེད་མོ་གི་རང་བཞིན་གི་དེའི་རྣམ་པ་དེ་ཞེ་པོ་མཚོན་འདུག་ཟེར། ད་ཁོ་རང་གི་ད་གང་ལྟར་ཀྱང་རྒྱུ་མཚན་ཁུངས་ལུང་ད་དངོས་ཡོད་གནས་ཚུལ་དང་ཆ་ཚང་འགལ་བསྡད་ཡ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ཡིག་ཆ་མ་ཡིག་དེ་ལ་བཟོ་བཅོས་བྱས། དེ་མ་ཚད་ཨ་ནི་ད་ཁོ་རང་གི་བཟོ་བཅོས་བྱས་མར་བྲིས་རྒྱུ་གི་གསར་རྩོམ་བྱེད་རྒྱུ་དེ་དཔེ་དེ་ལོ་ཚིགས་ཀྱི་སྒང་ནས་རྩ་བ་ཉིད་ནས་ད་དངོས་ཡོད་གནས་ཚུལ་དང་དཔེ་དེ་རྒྱ་ད་དཔེ་དེ་འགལ་བ་ཆེན་པོ་ཡོད་ཡ་དེ་གཅིག། དེ་ནས་གཉིས་པ་དེ་ལུང་འདྲེན་13་གི་ད་ལྟ་གི་ད་དེབ་ངོ་མ་ད་ལྟ་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་འདི་གི་མ་ཡིག་ནང་ལོགས་ནས་ཆི་བྲིས་ཡོད་ནི་རེད་ན། པཎ་ཆེན་ལ་གཏོགས་པའི་ཨ་ནི་འདི་ལ་ད་འབངས་མི་སེར་ཟེར་ན་འདྲ། འབངས་མི་ཟེར་ན་འདྲ། དེ་ད་སྤྱིར་བཏང་གི་མི་མང་ཟེར་ཡ། ད་རྒྱ་ཡིག་ནང་百姓ཟེར་ཡ་དེ་རེད་བ། ད་འབངས་མི་སེར་ཟེར་ན་འདྲ། འབངས་མི་ཟེར་ན་འདྲ་དེ་རེད། དེ་ཨ་ནི་ཁྱིམ་ཚང་དུད་ཚང་6752་ཡོད་ཟེར། ད་མ་ཡིག་ན་དེ་བྲིས་ཡོད་རེད། ད་འདི་དང་ཨ་ནི་ད་འདི་ལས་ལོ་100་གི་སྔོན་གྱི་ད་ལུང་འདྲེན་12་པ་འདིའི་ནང་གི་ཡིག་ཆ་ད་ལྟ་ ད་བོད་ཀྱི་དཀར་ཆག་ཟེར་ཡ་དེ་གཉིས་ཆ་གི་མ་ཡིག་ནང་ནས་ཁོ་གཉིས་ཀྱི་གྲངས་འབོར་དེ་གཅིག་གྱུར་འདྲ་བོ་ཆགས་བསྡད་ཡོད་འདུག་ཟེར། ད་དེ་ག་བ་ནས་ཤེས་ཟེར་ན་ང་ཚོའི་རེའུ་མིག་3.4ཨེ་གི་ནང་དེ་དང་ཨ་ནི་ད་ག་ནང་བཞིན་པར་རིས་3.4བི་གི་ནང་ནས་ཨ་ནི་ང་ཚོས་གསལ་བོ་མཐོང་ཐུབ་ཀྱི་ཡོད་རེད། ད་དེ་ཡིན་ན་ཡང་ཡ་ཧན་ཀྲང་གིས་བཟོ་བཅོས་ད་གཡོ་བཅོས་ཆི་བྱས་ཡོད་རེད་ཟེར་ན། ད་ལྟ་ལུང་འདྲེན་16དང་ཨ་ནི་ད་ག་ནང་བཞིན་པར་རིས་3.4སི་གི་ནང་ལོགས་གི་འདི་འདྲ་ད་འདི་ཆགས་པ་རེད། ག་འདྲ་ཆགས་པ་ན། པཎ་ཆེན་མཆོག་གི་ཨ་ནི་ཞིང་བྲན་6752། ཁྱིམ་ཚང་ད་འདི་ཁྱིམ་ཚང་གི་གྲངས་ཀ་རེད། ཁྱིམ་ཚང་ན་འདྲ་དུད་ཚང་ཟེར་ན་འདྲ། ཨ་ནི་ད་འདི་6752ཟེར་དེ་ཆགས་རེད། ད་འདི་ནི་ད་ལྟ་གི་ཝེ་ཡོན་གི་ད་ལྟ་བྲིས་རྒྱུ་གི་ད་དུད་ཚང་6752། ད་འབངས་མི་སེར། མི་སེར་6752དེ། ཨ་ནི་ཡ་ཧན་ཀྲང་གི་ལས་སླ་བོའི་ངང་ནས་ཨ་ནི་དེ་ལ་ཆོས་ལུགས་ག་རེ་ཟེར། ད་འབྱོར་མེད་གྲལ་རིམ། འབྱོར་མེད་གྲལ་རིམ་དང་ཨ་ནི་ད་ཞིང་པ་དབུལ་བོ་ཟེར་གི་མ་རེད། ད་ཕིང་ནུང་གི་ཨ་ནི་ཆོས་ལུགས་དེ་སྤྲད་ནས་ཨ་ནི་ད་ཁོ་རང་ཚོ་དཔེ་དེ་གཟི་བརྗིད་ལྡན་པའི་ཨ་ནི་ཞིང་བྲན་གི་ཞིང་བྲན་སུ་གྱུར་བ། ཞིང་བྲན་དུ་གྱུར་བ་རེད། ད་ཞིང་བྲན་བཟོ་བཅོས་བྱས་ནས་ཞིང་བྲན་གྱི་བཏང་བཏང་རེད། དེ་ནས་ད་ཡིག་ཆ་གསུམ་པ་དེ་ད་ལུང་འདྲེན་13གྱི་ནང་ལོགས་ནས་ད་ལྟ་གོང་མའི་མཛད་རྗེས་བརྗོད་པ་ཟེར་ཡ་དེ་གི་ད་མ་ཡིག་ནང་ནས་ཨ་ནི་མ་ཡིག་ནང་བཀོད་པ་དང་ཨ་ནི་ད་ག་ནས་ལུང་འདྲེན་12ཀྱི་ནང་ལོགས་ད་ལྟ་བོད་ཀྱི་དཀར་ཆག་ཟེར་ཡ་དེའི་ནང་ལོགས་ནས་ད་དེབ་འདི་གཉིས་ཆ་གི་གཅིག་གྱུར་གྱི་ཨ་ནི་ད་གནས་ཚུལ་ག་རེ་བཀོད་རེད་ན། ཁོ་གཉིས་ཆ་མཐུན་པ་རེད། ཨ་ནི་ཁོ་གཉིས་ཆ་ག་རེ་ཟེར་ན་ཏཱ་ལའི་བླ་མ་གི་ལ་ཁོང་ཏཱ་ལའི་བླ་མ་ཁོངས་གཏོགས་ཟེར་ན་འདྲ། ཏཱ་ལའི་བླ་མ་དབང་སྒྱུར་ཟེར་ན་འདྲ། དེའི་འོག་ལ་ཨ་ནི་འབངས་མི་སེར། འབངས་མི་སེར་དུད་ཚང་འབུམ་གཅིག་དང་ཁྲི་གཉིས། བཞི་སྟོང་སུམ་བརྒྱ། 438། 1021,438ཟེར། དུད་ཚང་འདི་མོ་ཡོད་ཟེར། ད་འདི་མི་སེར་ཟེར། ད་མི་སེར་ཟེར་ན་འདྲ། འབངས་མི་སེར་ཟེར་ན་འདྲ། ད་གང་ལྟར་ཀྱང་མི་སེར་ཟེར། ད་ཚིག་དེ་གསལ་བོ་པེ་ཤིན་ཟེར་ཡ་ཚིག་དེ་གསལ་བོ་ཆགས་འདུག་ད་ཡིན་ན་ཡང་ཡ་ཧན་ཀྲང་གིས། ཡ་ཧན་ཀྲང་གིས་འདི་དཔེ་དེ་ད་གསལ་བོ་འགྱུར་བ་ཆེན་པོ་བཏང་ནས་གསལ་བོ་བྱས་ནས་དེ་འདྲ་གི་ག་རེ་ཟེར་རེད། དེ་འདྲ་གི་བཟོ་བཅོས་རྒྱག་ཡ་ལ་ཚིག་དེ་དོག་འདྲ་བོ་མ་བསྡད་ནས་ཁོ་རང་གི་ད་གནས་ཚུལ་འདི་གོང་གི་མ་ཡིག་ནང་ན་བཀོད་རྒྱུ་གི་གནས་ཚུལ་འདི་ལ་ད་གནས་ཚུལ་འདི་ཁོ་རང་གི་ད་བཟོ་བཅོས་བྱས་ནས་ཨ་ནི་དེ་ལ་དཔེ་དེ་ད་ག་རེ་ཟེར་ར་རྙོག་འཛིང་ཅན་དུ་བཟོས་ནས། ད་ཁོ་ག་འདྲ་ཅིག་རྙོག་འཛིང་ཅན་དུ་བཟོས་ཡོད་ནི་རེད་ཟེར་ན། ད་ལུང་འདྲེན་16གི་དང་ཨ་ནི་ད་འདི་པར་རིས་3.4སི་གི་ནང་ལོགས་ནང་བཞིན་ཧ་ཅིག་ཞིག་གོ་ན་དགོན་པ་ལ་གཏོགས་པའི། ད་དགོན་པ་ལ་གཏོགས་པའི་ཞིང་བྲན། ཨ་ནི་ད་1028,190ཐམ་པ་ཟེར། དུད་ཚང་འདི་མོ་ཟིག་ཡོད་ཟེར། དེའི་ནང་ལོགས་ནས་ད་དེའི་ནང་ལོགས་ནས་ཨ་ནི་པཎ་ཆེན་གྱི་ཕྱོགས་ལ་ཨ་ནི་ཞིང་བྲན་ད་6752ཟེར། ཁོ་རང་གི་ད་དེ་གོང་གི་མ་ཡིག་ནང་གི་གནས་ཚུལ་དེ་ལ་ད་ཁོ་རང་གི་ཅིག་ག་རེ་ཟེར་ན་དེ་ཚེ་ཅིག་མགོ་རྙོག་ཅན་དུ་བཟོས་ནས་ཟེར་དགོས་རེད། ཆེད་དུ་མགོ་རྙོག་ཅན་དུ་བཟོས་ཨ་ནི་འདི་འདྲ་བཀོད་ཡོད་རེད། དེ་འདི་གང་ལ་ད་གོང་གི་ད་འདི་གོང་གི་ཨ་ནི་ལུང་འདྲེན་ནང་གི་ད་པཎ་ཆེན་གྱི་ཁོངས་གཏོགས་མ་ཡིན་པའི་ད་ག་རེ་ཟེར་དགོས་རེད། ཁོ་རང་གི་འདི་ནང་བཀོད་བཅུག་གི་ད་ཞིང་བྲན་1028,190ནང་ལོགས་ནས་ཨ་ནི་ད་པཎ་ཆེན་གྱི་ཁོངས་གཏོགས་ཡིན་པ་གི་ཨ་ནི་ད་དུད་ཚང་6752དེ་འཐེན་བཞག་ན། ད་དོན་དམ་པའི་ཕྱིར་ཨ་ནི་ག་རེ་ཟེར་དགོས་རེད། 1021,438ཆགས་བསྡད་པ་རེད། ད་དེ་སྐོར་ར་གཅིག་བརྗེས་ནས་ཨ་ནི་གྲངས་ཀ་བྱེད་དུས་སྒང་ལ་ད་དེ་གི་གནས་ཚུལ་དེ་ལ་སྐོར་ར་གཅིག་བརྗེས་ནས་ཨ་ནི་རྙོག་དྲ་དེ་ཚེ་མགོ་རྙོག་པོ་འདྲ་བོ་ཅིག་བཟོས་ནས་ཨ་ནི་དེ་འདྲ་ཅིག་མར་བཀོད་རྒྱུ་དེ་རེད། དེ་ནས་ལུང་འདྲེན་12ནས་ལུང་འདྲེན་15གི་བར་ནི། ཚང་མ་གི་ཨ་ནི་ཏཱ་ལའི་བླ་མ་གི་ལ་གཏོགས་པའི་ཨ་ནི་འབངས་མི་སེར་ཟེར། མིང་ན་འབངས་མི་ཟེར། ད་དེ་གང་ལ་百姓ཟེར་ཡ་ཚིག་དེ་བེད་སྤྱོད་བྱས་ཡོད། དེ་གི་གྲངས་ཀ་དང་དེ་མིང་བཀོད་སྟངས་དང་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་ད་འདི་ནས་ཨ་ནི་ད་ལྟ་གི་ད་དུད་ཚང་10021438། 10021438གི་ད་འབངས་མི་སེར་ཟེར་ཡ་འདི་ཨ་ནི་ད་ཡ་ཧན་ཀྲང་གིས་ཕེབས་ཏེ་ཚང་མ་གཅིག་གྱུར་གི་ཨ་ནི་ཆོས་ལུགས་སྤྲད་ནས་ཨ་ནི་དེ་ཚོ་ཚང་མ་ལ་ཨ་ནི་ཞིང་བྲན་གི་ཆོས་ལུགས་དེ་སྤྲད་ནས་ཨ་ནི་ཞིང་བྲན་ཟེར་འགྱུར་བ་བཏང་བཏང་རེད་ཟེར། དེ་ནས་ད་ལུང་འདྲེན་ཡེ་ཤུ་ཞི་བ་དེ་ནང་ལོགས་བཤད་དེ་སྒང་ལ་ཨ་ནི་ལུང་འདྲེན་16གི། ལུང་འདྲེན་16གི་མཐའ་མཇུག་གི་ཚིག་དེ་ཨ་ནི་དེ་ལས་ཅིག་ག་རེ་ཟེར་དགོས་རེད། ཁྱད་མཚར་བོ་དང་། དེ་ལ་བའི་དོན་སྙིང་ཆེན་པོ་རེ་བོ་ཆགས་ཡོད་རེད། རྒྱུ་མཚན་ཆི་ཟིག་ཆགས་ཡོད་ན། ད་ལུང་འདྲེན་འདི་ག་རེ་རེད་ན། དུད་ཚང་རེ་རེ་ལ་མི་ལྔ་རེ་ཡོད་པའི་དབང་དུ་བཏང་ནས་ཨ་ནི་བརྩི་ཡ་ཡིན་ན། ད་དགོན་པ་ལ་གཏོགས་པའི་ཨ་ནི་ཞིང་བྲན་བསྡོམས་པས་ད་འབུམ་དྲུག་ར་བཞི་ཁྲི་ལྷག་ཡོད་རེད། ད་དེ་འདྲ་གོ་བ་རེད། ད་ཡ་ཧན་ཀྲང་གི་ཨ་ནི་ད་ཡིག་ཆ་ཨ་མའི་ནང་ལོགས་ན་ད་ཡིག་ཆ་ངོ་མ་ནང་ལོགས་ན་ནི་འབངས་མི་ཡང་ན་འབངས་མི་སེར་ཟེར་སོགས་དེ་ཚོ་རྦད་དེ་དོན་མེད་ལ་ཨ་ནི་ཆོས་ལུགས་སྤྲད་ནས་ཨ་ནི་ཁོ་རང་ཚོ་རྦད་དེ་ཆོས་ལུགས་ཆི་གི་སྤྲད་ཡ་ན་ཞིང་བྲན་གི་ཆོས་ལུགས་དེ་སྤྲད་ནས་ཨ་ནི་སྤྲད་ཡ་རེད་ཟེར། དེ་ལ་ཡང་ཁོ་རང་གི་ག་རེ་ཟེར་དགོས་རེད། ད་ལྟ་དང་ཅིག་དོགས་པ་དང་ཡང་ན་འདོད་པ་མ་ཁེངས་ནས་ཨ་ནི་ཁོ་རང་གི་ད་ལྟ་དེ་ལ་ཨ་ནི་དུད་ཚང་རེ་རེ་ལ་ཨ་ནི་མི་ལྔ་གི་རྩིས་བརྒྱབ་ནས་ལྔ་གི་བསྒྱུར་ཡ་རེད་ཟེར། ད་དེ་ནས་ནི་ཁོ་རང་ལ་དྲང་པོ་ཐོབ་ཡ་དེ་ད་བོད་ཀྱི་ཞིང་བྲན་དེ་འབུམ་དྲུག་དང་ད་བཞི་ཁྲི་ལྷག་ཡོད་པ་རེད་ཟེར་ཡ་དྲང་པོ་དེ་སླེབས་ཡ་རེད་ཟེར། ད་དགོན་པ་གཅིག་པུ་ལ་ཨ་ནི་དགོན་པ་གཅིག་པུ་ལ་ཨ་ནི་དགོན་པ་ལ་གཏོགས་པའི་ཨ་ནི་དགོན་པ་རྐྱང་བ་ལ་གཏོགས་པའི་ཨ་ནི་ཞིང་བྲན་དེ་ཨ་ནི་ད་དྲུག་འབུམ་བཞི་ཁྲི་ཆགས་རེད་ཟེར། དེས་ན་ད་གཞན་དག་བཤུ་གཞོག་གི་གྲལ་རིམ་བཤུ་གཞོག་བྱེད་མཁན་གྱི་གྲལ་རིམ་དེ་ཚོ་ལ་ཨ་ནི་ད་ཞིང་བྲན་ག་ཚད་ཅིག་ཡོད་ན། ད་བོད་ང་ཚོ་ས་ཅིག་ག་རེ་ཟེར་དགོས་རེད། བསམ་ཡུལ་ལས་འདས་པ་དེ་འདྲ་མང་པོ་ཅིག་ཆགས་ཡ་དང་ཨ་ནི་ག་ཚད་ཅིག་ཡོད་ན་དེ་ད་ཅིག་ག་རེ་ཟེར་དགོས་རེད། ཚོད་དཔག་བྱེད་ཡ་གི་ད་ཁོར་ཡུག་ཆེན་པོ་ཅིག་ཆགས་ཡོད་རེད། དེ་ཡིན་པའི་ཆ་ནས་ད། དེ་ཡིན་པའི་ཆ་ནས་ད་དེ་རིང་ལྟ་བུ་མཚོན་ན་རྒྱ་ནག་རྒྱལ་ཡོངས་ཀྱི་ཐ་ན་ད་སྤུ་གུ་ཆུང་ཆུང་ནས་ཧ་གོ་ཡ་དེ་ཆི་ཟིག་ཤེས་ཡོད་ནི་རེད་ན། ད་འཇིགས་སུ་རུང་བའི་ཨ་ནི་བོད་རྙིང་པ་བོད་ཀྱི་སྤྱི་ཚོགས་རྙིང་བ་ནང་ལོགས་ན་ནང་ལོགས་ནས་ཨ་ནི་བོད་པ་མང་ཆེ་བ་དེ་ཨ་ནི་ཞིང་བྲན་རེད་ཟེར་ཡ་དེ་ད་ཚང་མ་གི་དཔེ་དེ་ད་མ་ཎི་འདྲ་འདྲ་ཅིག་ཚང་མ་སྤུ་གུ་ནས་རྒྱ་ནག་གི་སྤུ་གུ་ཚོས་ཡང་དེ་ཧ་གོ་གི་ཡོད་རེད་ཟེར། ད་གོང་གི་བརྗོད་བྱ་ནང་ལོགས་ནས་ག་རེ་བསྟན་ཡ་རེད་ན་ད་བསྟན་རྒྱུ་དེ་ཨ་ནི་ད་ཆུང་ཅིག་ག་རེ་ཞི་བ་དང་ཨ་ནི་དེའི་ཚེ་ག་རེ་ཟེར་དགོས་རེད། འཇམ་པོ་གི་སྒང་ནས་ཨ་ནི་ད་ལྟ་ལུང་འདྲེན་12 དང་ད་ག་ནང་བཞིན་ད་རྒྱ་ནག་དམར་ཤོག་གི་ད་བོད་དང་འབྲེལ་བའི་ལོ་རྒྱུས་དེབ་མང་པོ་ནང་ལ་ནས་ཨ་ནི་ལུང་འདྲེན་བྱེད་བཞིན་པའི་ད་རྒྱ་ནག་ལ་བོད་ཀྱི་བདག་དབང་ཡོད་ཟེར་ཡ་གི་ད་ཅིག་དཔང་རྟགས་འདྲ་བོ་ཅིག་ལ་གོ་གི་ཡོད་རེད། ད་ཡ་ཧན་ཀྲང་གིས་ཨ་ནི་ད་ལྟ་འབངས་མི་སེར་ལ་ཨ་ནི་ལྔ་གི་བསྒྱུར། དེ་ལྔ་གི་བསྒྱུར་ནས་ཨ་ནི་དེའི་གྲངས་འབོར་ད་འབུམ་དྲུག་དང་ཁྲི་བཞི་ཨ་ནི་ཞིང་བྲན་བྱས། ད་དེ་ད་ཞིང་བྲན་འབུམ་དྲུག་དང་ཁྲི་བཞི་གི་ཨ་ནི་ད་བྱས་རྗེས་ཆེན་མོ་འདི་བཞག་པ་རེད། ད་གཤམ་དུ་ང་ཚོ་ཡ་ཧན་ཀྲང་གི་གྲངས་ཀ་འདི་ལ་ཨ་ནི་ཡ་ཧན་ཀྲང་གི་ད་གྲངས་ཀའི་ཚད་གཞི་ཟེར་ན་འདྲ་ཡ་ཧན་ཀྲང་གི་གྲངས་ཀ་ཟེར་ཨ་ནི་དེ་འདྲ་བསྡུ་གི་ཡིན་ཟེར་དེ་རེད། དེ་ནས་ད་དཔེ་དེ་འདི་འདྲ་གི་གྲངས་ཀ་འདི་དེ་ཞིང་བྲན་གྱི་གྲངས་ཀ་འདི་ཨ་ནི་ད་རྒྱ་ནག་དམར་ཤོག་གི་ད་ལོ་རྒྱུས་ཀྱི་དེབ་མང་པོ་ཅིག་གི་དཔེ་དེ་གཙང་ཁ་ཤིག་ཤིག་གི་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་བེད་སྤྱོད་བྱེད་བཞིན་པ་རེད། ད་དེ་དེ་འདྲ་བྱེད་བཞིན་བྱེད་ཀྱི་ཡོད་ཡ་གི་དེ་དཔེ་མཚོན་ཨ་ནི་གཤམ་དུ་ཨ་ནི་དེ་འདྲ་གི་ད་དཔེ་མཚོན་དཔེ་དེ་ཡ་ཧན་ཀྲང་གི་དེ་མ་ཤི་ནས་ཆ་ཚང་ཤི་བཞག་ཡོད་ཡ་གི་དེ་འདྲ་གི་ད་ཅིག་རིག་གཞུང་གི་དེབ་ཐེར་ཡིན་ཟེར་མཁན་གི་ཨ་ནི་དཔེ་མཚོན་དྲུག་ཅིག་བཀོད་གི་ཡིན་ཟེར་འདུག་ད་དཔེར་ན་ལོ་རྒྱུས་དེབ་དང་པོ་ད་དེ་འདྲ་གི་དེབ་དང་པོ་དེ་ད་ལྟ་པའོ་དབྱིན་ཟེར་ཡ་ཅིག་གི་ཨ་ནི་བྲིས་རྒྱུ་གི་ཨ་ནི་བོད་ལ་སོང་བའི་མཐོང་ཐོས་ཟེར་ཡ་དེ་འདྲ་ཅིག་བྲིས་ནས་ཨ་ནི་ད་བོད་ལ་སོང་བའི་མཐོང་ཐོས་ཟེར་ཡ་ཅིག་ཨ་ནི་དེ་ད་སོག་པོ་དང་བོད་ཀྱི་ལོ་རྒྱུས་གི་འབྲེལ་བའི་ཨ་ནི་ཟུར་གཅིག་ཟེར་ཡ་འདྲ། ཟུར་གཅིག་ཟེར་ཡ་དེ་འདྲ་གི་དེ་འདྲ་ད་འདི་ག་རེ་ཟེར། ཁོ་དཔྱད་རྩོམ་གཅིག་རེད་ཤག་ད་ལྟ་དཔྱད་རྩོམ་གི་དཔེ་མཚོན་རེད། ད་དེའི་དཔྱད་རྩོམ་འདི་གང་སྤེལ་ཡོད་གི་ན་ནང་སོག་གི་སྤྱི་ཚོགས་ཚན་རིག་ཁང་གི་ཨ་ནི་དུས་དེབ་ཨ་ནི་རྩོམ་རིག་དང་ཨ་ནི་ལོ་རྒྱུས་ཀྱི་དེ་ནས་མཚན་ཉིད་རིག་པ་གི་པར་གཞི་དེའི་ནང་ལོགས་ལ་1991ལོ་འདོན་ཐེངས་གསུམ་པ་གི་ཤོག་གྲངས་45ནང་བཀོད་གི་ཟེར། དེ་དང་པོ། གཉིས་པ་དེ་ཀྲུའུ་ཁྲིན་ཡོན་ཟེར་ཡ་ཅིག་གི་ཨ་ནི་མི་རིགས་ཆོས་ལུགས་འཐབ་ཕྱོགས་གཅིག་གྱུར་གི་ལས་དོན་དཔྱད་རྩོམ་ཕྱོགས་བསྡུས་ཟེར་ཡ་དེ་འདྲ་གི་དེབ་ཅིག་ནང་བཀོད་རྒྱུ། ཨ་ནི་དེ་ཀྲུང་གོ་མི་དམངས་སྲིད་གྲོས་གི་ཨ་ནི་སྲིད་གྲོས་ཨ་ནི་དེ་ནས་རྔ་བ་བོད་རིགས་ཆུང་རིགས་རང་སྐྱོང་ཁུལ་གི་ཨ་ནི་རྩོམ་རིག་དང་ལོ་རྒྱུས་རྒྱུ་ཆ་ཨུ་ཡོན་ཟེར་ཡ་ཨུ་ཡོན་ལྷན་ཁང་ཟེར་ཡ་ཁོ་རང་ཚོ་གི་ཨ་ནི་སྒྲིག་སྦྱོར་1995ལོ་ཟླ་བ་12ཡིན་ན་གི་པར་སྐྲུན་བྱེད་རྒྱུ་ཨ་ནི་ཤོག་གྲངས་92ནས་93དུ་བཀོད་གི་ཟེར། ད་འདིའི་ནང་ལོགས་ལ་དཔེ་དེ་ཡ་ཧན་ཀྲང་གི་ཆ་ཚང་མ་ཞུས་ཡོད་རྒྱུ་གི་དཔེ་མཚོན་རེད། དེ་ནས་དཔེ་མཚོན་གསུམ་པ་དེ་དགེ་ལགས། ད་དགེ་ལགས་དེ་བོད་གི་ད་འབུམ་རམས་པ་སྐད་གྲགས་ཅན་ཅིག་ཡོད་ཡ་དེ་རེད། དགེ་ལགས། དེ་དང་ཨ་ནི་ཀྲང་ཅང་ཧྭ་ཟེར་ཡ་ཁོ་གཉིས་ཆ་གི་སྒྲིག་རྒྱུ་གི་ལི་ཡུས་ཞི། ད་ལི་ཡུས་ཞི་ཟེར་འདི་དེ་རེད། ད་རྒྱ་ནག་གི་བོད་གི་སྒང་ལ་ཉམས་ཞིབ་བྱེད་མཁན་གྲགས་ཅན་ཅིག་ཡིན་ཟེར་གོ་རེད། ད་ལི་ཡུས་ཞི་དང་ཨ་ནི་བོད་རིག་པའི་ཞིབ་འཇུག་ཟེར་ཡ་དེ་འདྲ་གི་ཨ་ནི་ད་དཔྱད་རྩོམ་ཕྱོགས་བསྒྲིགས་ཅིག་རེད། ད་དེ་དཔྱད་རྩོམ་ཕྱོགས་བསྒྲིགས་དེ་ད་ལྟ་ལི་ཡུས་ཞི་སློབ་དཔོན་དེ་དགུང་ལོ་90ཐམ་པ་གི་ཨ་ནི་དེ་འཁྲུངས། མཁས་པ་དེ་འཁྲུངས་ནས་ལོ་90ཐམ་པ་ཡིན་ཡ་གི་ཨ་ནི་རྗེས་དྲན་གི་ཆེད་དུ་ཨ་ནི་ཁོ་ཚོས་ད་དཔྱད་རྩོམ་དེ་འདྲ་ཕྱོགས་བསྒྲིགས་ཀྱི་ཡོད་རེད་ཤག་དེ་པར་སྐྲུན་བྱེད་མཁན་དེ་ཨ་ནི་བོད་རིག་པ་པར་སྐྲུན་ཁང་གི་2003གི་ལོ་ཟླ་བ་9པའི་ནང་པར་སྐྲུན་བྱས་རྗེས་ཤོག་གྲངས་302གི་ནང་ལ་ཡོད་གི་ཟེར། ད་དཔེ་མཚོན་བཞི་བ་དེ། སུན་ཀྲེན་ཕིན་ཟེར་ཡ་གཅིག་གི་ཨ་ནི་བྲིས་རྒྱུ་གི་ད་ཆིན་རྒྱལ་རབས་སྐབས་ཀྱི་བོད་ཀྱི་ཁྲིམས་ལུགས་ཞིབ་འཇུག་ཟེར་ཡ་དེ་ཨ་ནི་པེ་ཅིང་གི་ད་ལྟ་གི་智慧财产权出版社ཟེར་ཡ་དེ་འདྲ་གི་པར་སྐྲུན་ཁང་ཟིག་འདུག་དེ་ནས་པར་སྐྲུན་བྱས་2004གི་ལོ་ཟླ་བ་8པའི་ནང་པར་སྐྲུན་བྱས། དེ་གི་ཤོག་གྲངས་15ནང་ལོགས་ལ་བཀོད་གི། དེ་ནས་དཔེ་མཚོན་ལྔ་བ་དེ། ཁྲེན་ཡའོ་ཏུང་ཟེར་ཡ་ཅིག་གི་ཨ་ནི་ཀྲུང་གོའི་བོད་རིགས་ཀྱི་ཨ་ནི་ད་བཟོ་སྐྲུན་建筑ཟེར་གི་འདུག་འདི་ཨ་ནི་ཟེར་ཡ་དེ་འདྲ་གི་དེབ་ཅིག་འདུག་དེའི་ནང་ལོགས་ལ་ཨ་ནི་ད་རྒྱ་ནག་གི་ད་བཟོ་རིག་ཟེར་ན་འདྲ་བཟོ་སྐྲུན་གི་བཟོ་ལས་པར་སྐྲུན་ཁང་ཟེར་ཡ་དེ་འདྲ་ཅིག་འདུག་ད་ཀྲུང་གོ་建筑工业出版社ཟེར་ཡ་ཅིག་འདུག་འདི་གི་2007གི་ལོ་ཟླ་བ་དང་པོ་ནང་པར་སྐྲུན་བྱས། དེའི་ཤོག་གྲངས་89ནང་ན་འདུག་ཟེར། ད་དཔེ་མཚོན་དྲུག་པ་དེ་བོད་ལྗོངས་ཉིན་རེའི་ཚགས་པར་རྩོམ་སྒྲིག་ཁང་གི་ཨ་ནི་རྩོམ་སྒྲིག་བྱེད་རྒྱུ་གི་ད་ལོ་རྒྱུས་ཀྱི་མེ་ལོང་ཟུར་གསུམ་མ་ཟེར་དགོས་མ་རེད། མེ་ལོང་ཟུར་གསུམ་མ་ཟེར། དེ་ཕ་ལྷ་གི་གཞིས་ཀ་ཟེར་ཡ་དེ་འདྲ་གི་ཅིག་བསྒྲིགས་ཡོད། དེ་ནང་དེ་ཨ་ནི་སྒྲིག་མཁན་དེ་པར་སྐྲུན་བྱེད་མཁན་དེ་ཨ་ནི་བོད་ལྗོངས་མི་དམངས་པར་སྐྲུན་ཁང་གི་2009གི་ལོ་པར་སྐྲུན་བྱས་འདུག་ དེ་གི་ཤོག་གྲངས་97གི་ནང་ལ་བཀོད་འདུག་ཟེར། ད་གང་ལྟར་དང་འདི་འདྲ་གི་ཅིག་དེབ་མང་པོ་ནང་ལོགས་ལ་ཨ་ནི་ད་ལྟ་ཡ་ཧན་ཀྲང་གི་གྲངས་འབོར་དེ་རྦད་དེ་མར་བཤུས་ནས་ཆ་ཚང་བཤུས་ནས་ཨ་ནི་ཁ་ཤས་གི་ཨ་ནི་དེ་མར་བཤུས་མ་ཚད་དེའི་སྒང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རི་བོང་ལ་རྭ་བྲིས་ཡ་དང་ཡང་ན་སྦྲུལ་ལ་རྐང་པ་བྲིས་ཡ་དེ་འདྲ་བྱས་ནས་ཟུར་སྟོན་བྱས་ནས་ཨ་ནི་དེ་འདྲ་བྱས་ཡོད་རེད། ད་གོང་གི་དཔེ་མཚོན་དེ་ཚོ་ད་དཔེ་མཚོན་དྲུག་བཞག་ཡ་དང་དེ་དང་དེ་ནས་ད་དེ་ལ་ཡང་ཨ་ནི་ཁ་སྣོན་བྱས་ཡོད་ཡ་གི་དཔེ་མཚོན་ཅིག་ལུང་འདྲེན་བྱས་ཡ་ན། དཔེར་ན་དེ་ནང་ཁ་སྣོན་བྱས་ཡོད་ཡ་དེ་འདྲ་དཔེ་མཚོན་ཅིག་བཞག་ཡ་ན་ལུང་འདྲེན་བྱས་ཡོད་རྒྱུ། ད་འདི་འདྲ་བྲིས་ཡོད་རེད། ད་ལྟ་གི་ད་ཡ་ཧན་ཀྲང་གི་གྲངས་འབོར་དེ་བེད་སྤྱོད་བྱས། ཨ་ནི་ཞིང་བྲན་འབུམ་དྲུག་ར་ཁྲི་བཞི་ཟེར་ཡ་གི་ཨ་ནི་ཞིང་བྲན་འདི་ཚོ་གི་ད་རྦད་དེ་རིན་མེད་ལ་ཨ་ནི་ད་སེར་མོ་བ་འབུམ་གསུམ་ར་ཅིག་གསོས་བསྡད་ཡོད་རེད་ཟེར། དེ་མ་ཚད་ཨ་ནི་ཁོ་རང་ཚོ་གི་ད་ལྟ་ཞིང་བྲན་དེ་ཚོ་གི་ད་ལྟ་ས་གནས་གཞུང་ཟེར་གོ་ར། ད་བོད་ས་གནས་གཞུང་ཟེར་གོ་ར། བོད་ས་གནས་གཞུང་གི་ཨ་ནི་ད་འུ་ལག་དང་ཁྲལ་དང་དེ་མང་ཅིག་ཁྲལ་མང་པོ་ཅིག་སྤྲད་ཡ་དང་འུ་ལག་རྒྱུག་དགོས་པ་རེད་ཟེར་དེ་བྲིས། ད་འདི་ཚོ་གི་དཔེ་མཚོན་འདི་ཚོ་གི་ད་གང་ལ་གང་འཚམ་གི་ཨ་ནི་རྒྱ་ནག་དམར་ཤོག་གི་ད་བོད་ཀྱི་ཐོག་ལ་ཞིབ་འཇུག་བྱེད་ཡག་གི་ཨ་ནི་ཆེད་ལས་པ་ཚོ་གི་ཨ་ནི་ཀུན་སྤྱོད་དང་། ཨ་ནི་ཁོ་རང་ཚོ་གི་ཆུ་ཚད་དང་། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་རི་བོང་ལ་རྭ་བྲིས་ཡ་དང་ཨ་ནི་སྦྲུལ་ལ་རྐང་པ་བྲིས་ཡ་གི་དེ་འདྲ་གི་ཁྱད་ཆོས་ཡོད་ཡ་གི་ཨ་ནི་རྣམ་པ་དེ་མཚོན་ཡོད་པ་རེད་ཟེར། གང་ལ་གང་འཚམ་ཅིག་མཚོན་ཡོད་པ་རེད་ཟེར། དེ་གཅིག་རེད། དེ་ནས་ད་ད་རེས་ཚན་པ་འདི་མཚམས་བཞག་བྱས་ན། ཚན་པ་གཉིས་པ་དེ་ངོ་སྤྲོད་བྱས་ན་རིང་པོ་འདྲ་བོ་ཆགས་ས་རེད། ད་ག་རེ་བྱས་ནི་སྐར་མ་ཁ་ཤས་ཅིག་རིང་རུ་བཏང་ན་རང་ནས་འདི་མ་ངོ་སྤྲོད་བྱེད་བྱས་ན། ད་འདི་དོན་ཚན་གཉིས་ཆ་འབྲེལ་བ་དམ་པོ་ཡོད་ཙང་ཨ་ནི་མ་ངོ་སྤྲོད་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ད་འདིའི་ནང་ལོགས་ནས་དོན་ཚན་གཉིས་པ་དེའི་ནང་ལོགས་ནས་ད་ཡ་ཧན་ཀྲང་གི་གྲངས་འབོར་འདི་འདི་འདྲ་ཅིག་ཐོན་ཡ་འདི་གི་ཨ་ནི་ག་རེ་མཚོན་གི་ཡོད་རེད་ཟེར། ད་དེ་དྲི་བ་དེ་ལ་ཨ་ནི་རྩོམ་པ་པོ་མ་དོན་ཚན་གཉིས་སྒང་ནས་ད་མ་བཤད་འདུག་ད་གཅིག་དེ། དང་པོ་དེ་1910གི་ལོ་ལ་ད་རྒྱལ་ཁབ་ཀྱི་ལོ་རྒྱུས་ལས་ཁུངས་ཆེད་དུ་བཙུགས་ནས་ཨ་ནི་སྒྲིག་རྒྱུ་གི་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ། ཆིང་ཧྲི་ཀའོ་ཟེར་ཡ་ལོ་རྒྱུས་དེ། དེའི་ནང་ལོགས་ནས་ཨ་ནི་དེབ་དེ་གི་ཨ་ནི་གསལ་བོ་བྱས་ནས་ག་རེ་ཤེས་ཡོད་རེད་ན། བོད་ཀྱི་མི་འབོར་སྐོར་ལ་ཨ་ནི་བོད་ཀྱི་མི་འབོར་གྱི་གནས་ཚུལ་དེ་ལ་ཏན་ཏན་གནད་དོན་ཅིག་ཡོད་ཡ་དེ་ཤེས་ཡོད་རེད། དེ་ཡིན་པའི་ཆ་ནས་ད་ཁོ་རང་ཚོ་གི་དེབ་ཀྱི་ནང་གོ་དེ་སྒང་ལ་ག་འདྲ་བཀོད་ཡོད་རེད་ན། ད་ང་ཚོ་གོང་ནས་ངོ་སྤྲོད་བྱས་ཡ་ནང་བཞིན། བམ་པོ་གསུམ་པ་གི་ལེའུ་བཞི་བ། དོན་ཚན་ལྔ་བ་གི་ནང་ལོགས་ཀྱི་དོན་ཚན་ཆུང་བ་གསུམ་པ་ནང་ལོགས་ནས་ཨ་ནི་ང་ཚོས་གསལ་བཤད་བྱས་ཚར་ཡ་ནང་བཞིན་དེ་འདྲ་གི་ད་ཁོ་རང་ཚོ་གི་ཐབས་ཤེས་ཅིག་འཐེན་ནས་ཨ་ནི་དེ་འདྲ་མ་ད་བོད་ཀྱི་གྲངས་འབོར་དེ་མ་བཀོད་བཞག་པ་རེད་ཟེར། ད་དེ་ནས་ད་སྤྱི་ལོ་1930 ཐམ་པ་གི་སྐབས་སུ་ད་མི་སེར་རྒྱལ་ཁབ་གོ་མིན་ཏང་གོ་མིན་ཀྲིན་ཧྥུ་སྐབས་ཀྱི་དེར་ད་ཚོ་ད་ལྟ་སུན་ཆིན་དང་ཨ་ནི་རྒྱལ་ཡོངས་ཀྱི་མི་འབོར་གི་གནས་ཚད་དེ་ཡ། ད་ཐོ་གཞུང་བཀོད་དུས་སྒང་ལ་ཨ་ནི་དེའི་ནང་ལོགས་ན་དེའི་གི་རེའུ་མིག་ནང་ལོགས་ན་ཨ་ནི་བོད་ཀྱི་མི་འབོར་དེ་བོད་ཡོད་པ་མ་རེད་ཟེར། ད་བོད་མེད་དུས་སྒང་ལ་ཨ་ནི་མི་གི་ད་དེའི་སྐྱོན་འཛུགས་བྱེད་ཡ་དང་དེ་ལ་ཉེས་འཛུགས་བྱེད་ཡ་ལ་སོགས་པ་ཡང་ཅིག་དེ་འདྲ་གི་མ་ཡོང་ཡ་ཆེད་དུ་ཁོ་རང་གིས་ཨ་ནི་ད་སྐབས་དེར་ད་ཚོ་ག་རེ་བྱས་རེད། ཁོ་ཚོ་ག་རེ་བྱས་རེད་ཟེར་ན། ཨ་ནི་སྐབས་དེར་ད་ཚོ་ཨ་ནི་སྤྱི་ཚོགས་རྟོག་དཔྱོད་ཁང་ཟེར་ཡ་དེའི་གི་ཨ་ནི་བོད་ཀྱི་མི་འབོར་གི་གྲངས་ཀ་སྤྲད་རྒྱུ་དེ་མ་བཀོད་བཞག་རེད་ཟེར། དེ་ནས་ད་ལྟ་ཝང་ཧྲི་ཏ་གི་ཨ་ནི་ཅིག་ཁོ་རང་གི་ད་ཁོ་རང་གི་བཀའ་ལྟར་ཨ་ནི་ཁོ་རང་གི་ད་ཐབས་ཤེས་ག་རེ་བསམ་བློ་འཁོར་རེད་ན། ཨ་ནི་ཁོ་རང་གི་ད་བོད་ཀྱི་མི་འབོར་མེད་ཙང་ཨ་ནི་ཁོ་གི་བོད་ཀྱི་མི་འབོར་ལ་ག་འདྲ་ཅིག་ཐབས་ཤེས་འཐེན་རེད་ཟེར་ན། ད་སི་ཁྲོན་དང་ཡུན་ནན་གྱི་མཐའ་མཚམས་ཀྱི་ལས་དོན་ཁང་ཟེར་ཡ་ཁོ་རང་ཚོ་ཐོག་ཡ་ཁོ་རང་ཚོ་ཡོད་ཡ་གི་ཨ་ནི་བོད་ཀྱི་ ད་མཐའ་མཚམས་ཀྱི་བོད་ཀྱི་གྲངས་འབོར་ཁོ་རང་ཚོ་ལ་ཡོད་ཡ་གི་གྲངས་འབོར་དེ་ལྔ་གི་བསྒྱུར་ནས་ཨ་ནི་ད་མ་ཚོད་དཔག་བྱས་ནས་ཨ་ནི་བོད་ཀྱི་མི་འབོར་དེ་འདྲ་ཅིག་ཡིན་གྱི་རེད་ཟེར་ཏེ་ཁོ་མ་གོ་བཞག་རེད། གོ་བ་མ་ཚད་ཨ་ནི་ཁོ་རང་གི་ག་འདྲ་ཅིག་ཚོད་དཔག་བྱས་ཡ་ཡིན་ན་རྩིས་ག་འདྲ་ཅིག་རྒྱག་ཡ་ཡིན་ན་ཚང་མ་དེ་ནང་ལ་གོ་བཞག་རེད་ཟེར། ད་དཔེར་ན་ང་ཚོ་བམ་པོ་གསུམ་པ་ལེའུ་བཞི་པ་གི་དོན་ཚན་བཞི་པའི་ཨ་ནི་དོན་ཚན་ཆུང་བ་གཉིས་པ་ནང་ལོགས་ནས་ང་ཚོ་ངོ་སྤྲོད་བྱེད་བཞིན་པ་ནང་བཞིན་ཨ་ནི་དེ་འདྲ་བཀོད་ཡོད་རེད། ཨ་ནི་ཁོ་རང་ཚོ་གི་སྐབས་དེ་ད་ཚོ་མི་སེར་རྒྱལ་ཁབ་སྐབས་ཀྱི་མི་སྣ་དེ་ཚོ་ད་ཚོ་ཁོ་རང་ཚོ་གི་ཅིག་གཏོང་སེམས་དང་ཨ་ནི་ཅིག་ཁུངས་མེད་ལུང་མེད་ཀྱི་ཚོད་དཔག་དེ་འདྲ་བྱེད་རྒྱུ་མ་ཡིན་པས་ཨ་ནི་རྒྱུ་མཚན་ཡོད་པའི་སྒང་ནས་ཁོ་རང་ཚོ་གི་ཚོད་དཔག་བྱེད་ཡ་ཅིག་གོ་ཡོད་རེད། འདི་གི་ཨ་ནི་ཅིག་འགན་ཏོག་ཙམ་ཅིག་བོད་ཀྱི་མི་འབོར་ཁོ་ཡིན་ན་འདྲ་བོད་ཁོ་ཅིག་དེབ་ཀྱི་ནང་ཡིག་ཆ་བཀོད་དེ་གང་འགན་ཏོག་ཙམ་ཁུར་ཡོད་ཡ་གི་ཨ་ནི་ཐབས་ཤེས་དང་དེ་འདྲ་ཐབས་ཤེས་ཐད་ནས་ཨ་ནི་དེ་འདྲ་བཀོད་ཡོད་རེད། འདི་གི་ག་རེ་མཚོན་གྱི་རེད་ན། 1949་གི་སྔོན་གྱི་རྒྱ་ནག་གི་ཤེས་ལྡན་མི་སྣ་དང་ཤེས་ཡོན་ཅན་དེ་ཚོ་གི་ཨ་ནི་ལོ་རྒྱུས་ཀྱི་ཀུན་སྤྱོད། ལོ་རྒྱུས་ལ་འགན་འཁུར་ཡ་ཀུན་སྤྱོད་ལ་སོགས་པ་གི་ནི་ཤེས་ལྡན་མི་སྣ་ཀུན་སྤྱོད་དེ་མཚོན་གྱི་ཡོད་རེད། ད་རྒྱ་ནག་དམར་ཤོག་གི་ཨ་ནི་དྲིལ་བསྒྲགས་བྱེད་ཡ་གི་ལོ་རྒྱུས་ཀྱི་ད་ལོ་རྒྱུས་ཀྱི་དེབ་དང་ཡིག་ཆ་དེ་ཚོ་ད་ཁོ་རང་ཚོ་གི་ད་བཟོ་བཅོས་བྱས་ནས་དེ་ལ་དཔེ་དེ་འགྱུར་བ་བཏང་ནས་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཁོ་རང་ཚོ་གཅིག་ནས་འགྱུར་བ་གཏང་དགོས་རེད། གཅིག་ནས་ཕྱི་རྒྱལ་གྱི་སྐད་ཡིག་ནང་ནས་བསྒྱུར་དུས་སྒང་ལ་ཨ་ནི་བསྒྱུར་དུས་སྒང་ལ་ཨ་ནི་དེ་ལ་ཟུར་མཚོན་བྱེད་ཡ་དང་དེ་ལ་ཁ་སྣོན་བྱེད་ཡ་དང་དེ་བཟོ་བཅོས་རྒྱག་ཡ་ལ་སོགས་པ། ད་ག་ནང་བཞིན་ཨ་ནི་དཔེ་དེ་ཡིག་ཆ་ཨ་མ་ཡིག་ཆ་རྙིང་པ་གི་ད་ཡིག་ཆ་གི་ཁུངས་བཙན་པོ་དེ་ཚོ་གི་ཡིག་ཆ་ངོ་མ་ལ་ཨ་ནི་བཟོ་བཅོས་རྒྱག་གི་ཡོད་ཡ། གཅིག་དང་ཨ་ནི་ད་ག་ནང་བཞིན་གཞན་དག་གི་ཐབས་ཤེས་དེ་ག་རེ་ཡོད་ན། ད་རྒྱ་ནག་གི་ད་འདི་文言文ཟེར་གི་འདུག་ད་ཅིག་བོད་སྐད་ནང་ནས་ད་ཡིག་རྙིང་ཟེར་དགོས་མ་རེད་པས། ད་ཡིག་རྙིང་དེ་ཚོ་ཨ་ནི་ད་སྐབས་གི་ད་གོ་བདེ་ཡ་གི་ཕལ་སྐད་ད་白话文ལ་བསྒྱུར་དུས་སྒང་ལ། གོ་བདེ་ད་ཁ་སང་དེ་རིང་བེད་སྤྱོད་བྱེད་ཡ་གི་ཕལ་སྐད་ནང་བསྒྱུར་དུས་སྒང་ལ་ཡང་བཟོ་བཅོས་རྒྱག་ཡ་ལ་སོགས་པ། ད་ཁོ་རང་ཚོ་ཅིག་བཟོ་བཅོས་རྒྱག་ཡ་ཐབས་ཤེས་ལ་ཨ་ནི་འདྲ་མི་འདྲ་ཡོད། ཁོ་ཚོ་བེད་སྤྱོད་བྱེད་ཀྱི་འདུག་ཟེར། ད་འདི་འདྲ་བཟོ་བཅོས་རྒྱག་ཡ་དེ་ཚོ་པ་དེ་རྒྱུན་ཅིག་ཧང་སང་རྒྱུ་མེད། ཧང་སང་མི་དགོས་ཡ་ཅིག་རྒྱུན་དུ་མཐོང་བསྡད་ཡོད་ཡ་དང་རྒྱུན་དུ་བྱུང་བཞིན་པའི་གནས་ཚུལ་ཅིག་རེད། ད་འདི་ནི་ཨ་ནི་དེ་གཅིག་པུ་ཡིན་པ། དེ་ལས་གཞན་ནི་ཨ་ནི་འདི་ནི་ད་ལྟ་ག་རེ་མཚོན་དགོས་པ་རེད་ན། དེ་ལས་གཏིང་ཟབ་པའི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། གཏིང་ཟབ་པའི་ཨ་ནི་ལག་རྩལ་དང་ད་ག་ནང་བཞིན་ཨ་ནི་རིན་ཐང་གི་ལྟ་བ་དེ་མཚོན་གྱི་ཡོད་རེད། ད་རྒྱ་ནག་དམར་ཤོག་གི་ཁོ་རང་ཚོ་གི་ཅིག་ལས་སླ་བོ་སྟབས་བདེ་བོའི་སྒོ་ནས་ཨ་ནི་བུ་གུ་ཆུང་ཆུང་གིས་ཡང་བལྟས་ན་ཧ་གོ་ཡ་གི་ཨ་ནི་ད་ལྟ་གི་ག་རེ་ཟེར་དགོས་རེད། ད་ཕལ་སྐད་ཧ་ཅང་གི་ད་ཕལ་སྐད་ཡིན་ཡ་གི་ཚིག་ད་百姓ཟེར་ཡ་ད་འབངས་མི་སེར་ཟེར་ཡ་ཡང་ན་འབངས་མི་ཟེར་ཡ་ད་དེ་རེད་བ། ང་ཚོའི་བོད་ཀྱི་ཡིག་ཆ་ནང་ནས་འབངས་མི་སེར་ཟེར་ཡ་ཡིག་ཆ་དེ་ཨ་ནི་མིང་ཚིག་དེ་ཐ་སྙད་དེ་ཨ་ནི་བཟོ་བཅོས་བརྒྱབ་པ་ཞིང་བྲན་ཟེར་ཡ་དེ་བཟོ་བཅོས་བརྒྱབ་བཞག་རེད། དེ་ནས་དེའི་རྗེས་ཀྱི་ད་ཡ་ཧན་ཀྲང་གིས་དེ་འདྲ་བཟོ་བཅོས་ཅིག་བརྒྱབ་དུས་སྒང་ལ་དེའི་རྗེས་ཀྱི་ད་ཡིག་ཆ་བེད་སྤྱོད་དེ་ཚོ་བྱེད་མཁན་དེ་ཚོ་གིས་ད་དེ་དཔེ་དེ་ཡིག་ཆ་གི་ཁུངས་བཙན་ཅིག་ལ་ངོས་འཛིན་བྱས་ནས་ད་དཔེ་དེ་མུ་མཐུད་དུ་ད་དཔེ་དེ་འཚང་ཁ་ཤིག་ཤིག་གིས་ཨ་ནི་དེ་མར་ལུང་འདྲེན་བྱས་ནས་བཀོད་ཀྱི་ཡོད་རེད། ད་འདི་གིས་ག་རེ་མཚོན་གྱི་རེད་ན། 1949་གི་རྗེས་ཀྱི་ད་རྒྱ་ནག་གི་བོད་ཀྱི་ལོ་རྒྱུས་སྨྲ་བ་གི་སྡེ་ཁག་དེའི་གི་ལོ་རྒྱུས་ཀྱི་ཀུན་སྤྱོད་དང་། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་ད་རྒྱ་ནག་གི་ཤེས་ལྡན། 1949་སྔོན་དང་རྗེས་ཀྱི་ཨ་ནི་མི་གི་ད་ལོ་རྒྱུས་སྨྲ་བ་དེ་ཚོ་གི་ཨ་ནི་ཀུན་སྤྱོད་དང་། དེ་ཚོ་གི་ད་ཞིབ་འཇུག་གི་འགན་འཁུར་སྟངས་ཀྱི་འགྱུར་བ་གི་ཚད་དེ་ཨ་ནི་མཚོན་གྱི་ཡོད་རེད་ཟེར་དེ་རེད། ད་དོན་ཚན་གཉིས་པ་དེ། ལུང་འདྲེན་16་གི་ནང་ལོགས་ནས་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ལི་ཧྥན་ཡོན་ལ་ཕུལ་ཟེར་ཡ་གི་དེ་འདྲ། ཡང་ན་ལི་ཧྥན་ཡོན་ལ་ཡ་སྙན་ཞུ་ཕུལ་ཟེར་ཡ། གང་ལྟར་ཀྱང་ད་ཚིག་དེ་报ཟེར་ཡ་དེ་འདི་སྒང་ལ་ཅིག་འོག་རིམ་པ་དམའ་བ་ཅིག་ནས་ནི་རིམ་པ་མཐོ་བ་ཅིག་ཡ་ཕུལ་ནོ་གི་དོན་དག་དེ་གོ་གི་ཡོད་རེད། དེ་འདི་སྒང་ལ་ད་འདི་གི་ད་ཅིག་ཚིག་གི་བྱེད་སྟངས་དེ་གི་ཨ་ནི་གི་ག་རེ་མཚོན་གྱི་རེད། ག་རེ་བསྟན་ཡོད་རེད་ན། གལ་ཏེ་ལུང་འདྲེན་12་དང་13་གི་ ཡོང་ཁུངས་དེ་རྦད་དེ་ཁུངས་དག་གསལ་བོ་རྙོག་དྲ་གཅིག་ཡང་མེད་ཡ་ཅིག་ཡིན་ན། ད་ཁོ་རང་ཚོ་གི་ག་རེ་ཟེར་རེད། ད་ཁོ་རང་ཚོ་གི་དེ་གི་ཡོང་ཁུངས་དེ་བརྗོད་དུས་སྒང་ལ་ཨ་ནི་གསལ་བོ་བྱས་ནས་ཨ་ནི་ཁོ་རང་ཚོ་གི་སྤྲད་གི་རེད། ད་ཡ་ཧན་ཀྲང་གི་དེ་ཅིག་བལྟས་དུས་སྒང་ལ་ཨ་ནི་ཁོ་རང་ཡ་ཧན་ཀྲང་གི་གསལ་བོ། ཡ་ཧན་ཀྲང་ག་རེ་མཐོང་གི་ཡོད་པ་རེད་ཟེར་ན། ལུང་འདྲེན་12དང་13གི་ཡོང་ཁུངས་དེ་གསལ་བོ་མ་ཡིན་པ། དེ་ཁུངས་དག་མ་ཡིན་པ་དེ་ཡ་ཧན་ཀྲང་གིས་མཐོང་གི་ཡོད་པ་རེད། ད་ཡ་ཧན་ཀྲང་གིས་དེ་ན་འགྱུར་བ་གཏང་རྒྱུ་དེ་གི་ཨ་ནི་གོང་གི་ལུང་འདྲེན་12་13གཉིས་ཆ་ཨ་ནི་ཁུངས་མ་དག་ཡ་དེ་ཨ་ནི་རང་བཞིན་གི་ཁུངས་མ་དག་ཡ་དང་གསལ་བོ་མིན་པ་དེ་ཡ་ཧན་ཀྲང་གིས་བཟོ་བཅོས་རྒྱག་ཡ་དེ་ནས་ཨ་ནི་གསལ་བཤད་བྱས་ཡོད་པ་རེད། དེ་ཡིན་དུས་སྒང་ལ་ད་ཁོ་རང་ཡ་ཧན་ཀྲང་གིས་དེ་ཤེས་ནས་ཨ་ནི་ཁོ་རང་གིས་ད་དེ་ག་རེ་ཟེར་ད་དཔེ་དེ་བཟོ་བཅོས་བྱས་ནས། ནི་ཨ་ནི་ད་དཔེ་དེ་དེའི་ཁུངས་དེ་གསལ་བོ་ཡིན་ཡ་ཁུངས་མི་གསལ་ཡ་གི་ཚིག་གི་བརྗོད་སྟངས་དེ་དཔེ་དེ་ད་ཁུངས་གསལ་བོ་ཞེ་པོ་ཡིན་ཡ་གི་རྣམ་པ་དེ་ལ་ཨ་ནི་མ་ད་དཔེ་དེ་གཏན་འཁེལ་རྒྱུ་གི་ཚིག་གི་སྒང་ལ་མ་ད་འགྱུར་བ་བཏང་བཞག་རེད་ཟེར། ཨ་ནི་དེ་འདྲ་གི་ཚིག་གསལ་བོ་དེ་འདྲ་དཔེ་དེ་གཏན་འཁེལ་ཡ་དེ་འདྲ་བྱས་ནས་སྒང་ལ་ད་ཆི་ཟིག་སྔོན་འགོག་བྱས་ཡོད་ནི་ཟེར་ན། ཀློག་པ་པོ་གི་དོགས་གཞི་དང་དོགས་པ་དེ་རང་བཞིན་གི་ད་སྔོན་འགོག་བྱས། དོགས་པ་མ་སྐྱེ་ཡ་དེ་དཔེ་དེ་རང་བཞིན་སྔོན་འགོག་བྱས་བཞག་པ་རེད། གོང་གི་ལུང་འདྲེན་12དང་13གི་ད་ཡིག་ཆ་ཁོ་ཚོ་ཡིག་ཆ་གི་ཁུངས་བཙན་པོ་ཡིན་ཟེར་ཡ། ཡང་ན་ཁོ་ཚོས་ལུང་འདྲེན་བྱེད་བཞིན་པའི་ཁུངས་དེ་བཙན་པོ་མིན་ཡ་དང་། ཡང་ན་དེ་ལ་དོགས་གཞི་མ་སྐྱེ་ཡ་ཆེད་དུ་ད་དཔེ་དེ་གཏན་འཁེལ་ཡ། ཡིག་ཆ་ངོ་མ་ནང་ལ་གསལ་བོ་མེད་ཡ་དང་གཏན་འཁེལ་མེད་ཡ་གི་ཚིག་གི་བརྗོད་སྟངས་ཡིན་ན་ཁོ་བརྗོད་སྟངས་ཡིན་པ་དེ་ཨ་ནི་ད་ཡ་ཧན་ཀྲང་གིས་དཔེ་དེ་གཏན་འཁེལ་ནས་དཔེ་དེ་ཏཱ་ལའི་བླ་མ་གི་ཡ་ལི་ཧྥན་ཡོན་ན་ཕུལ་རྒྱུ་རེད་ཟེར། ད་དེ་འདྲ་དཔེ་དེ་ཚིག་གསལ་བོ་བྱས། ཨ་ནི་འདི་འདྲ་གི་ཚིག་གསལ་བོ་བཀོད་བཞག་ན་ཨ་ནི་ཀློག་པ་པོ་ལ་དོགས་གཞི་མེད་པ་དང་ཀློག་པ་པོ་དོགས་གཞི་དེ་སྔོན་འགོག་བྱས། དོགས་པ་དེ་སྔོན་འགོག་བྱས་བཞག་གི་རེད་ཟེར། དེ་ནས་ད་བརྗོད་བྱ་ལ་ཨ་ནི་གཡོ་བཅོས་དང་ད་ག་ནང་བཞིན་རྫུན་བཟོ་བྱེད་ཡ་འདི་ཚོའི་སྐོར་ལ་ཨ་ནི་ཡ་ཧན་ཀྲང་དང་ཨ་ནི་ཁོ་རང་གི་རྒྱབ་ལོགས་ནས་བསྡད་མཁན་གྱི་ཁོ་རང་གི་རྒྱབ་རྟེན་རྒྱ་ནག་དམར་ཤོག་ལྟ་བུ་མཚོན་ན་ཨ་ནི་དེ་ལ་སེམས་ཁྲལ་སྤུ་ཙམ་ཡང་བྱེད་ཀྱི་ཡོད་པ་མ་རེད། རྒྱུ་མཚན་ག་རེ་ན་ཡ་ཧན་ཀྲང་གིས་ཕྱི་ལོ་1963གི་ལོ་པར་གཞི་དང་པོ་དེ་པར་སྐྲུན་བྱས་དུས་སྒང་ལ་དེ་རྒྱ་ནག་དམར་ཤོག་གི་ལས་བྱེད་དེ་ཚོའི་ཆེད་དུ་ཨ་ནི་པར་སྐྲུན་བྱས་ཡ་རེད། དེ་ནས་1984གི་སྐབས་སུ་ཨ་ནི་ད་ཡོངས་གྲགས་བྱས་ནས་པར་སྐྲུན་བྱེད་རྒྱུ་རེད། ད་སྐབས་དེ་ད་གཟོད་རྒྱ་ནག་དམར་ཤོག་ལ་ད་1980གི་སྐབས་སུ་རྒྱ་ནག་དམར་ཤོག་ལ་ཕེབས་ཏེ་དབང་སྒྱུར་བྱེད་ཡ་དང་ཁོ་རང་ཚོ་འགོ་ཁྲིད་དེ་ཚོ་ལ་ཧང་སང་ཡ་གི་ཁོ་རང་ཚོ་ཡིད་ཆེས་དང་དེ་འདྲ་སླེབས་ཡོད་པ་རེད། དེ་ག་ནང་བཞིན་ཨ་ནི་ཁོ་རང་ཚོ་ལ་ད་སྐབས་དེར་ད་ཚོ་རིག་གནས་གསར་བརྗེ་ཆེན་མོ་གི་ད་ག་རེ་ཟེར་ན་བྱིན་རླབས་དེའི་ནང་ནས་ཨ་ནི་དེའི་གི་ཤུགས་རྐྱེན་ཨ་ནི་ད་མི་མང་པོ་ཅིག་ལ་ད་འབངས་མི་སེར་མང་པོ་ཅིག་ལ་ཨ་ནི་སོང་ནས་ད་སོ་སོ་གི་ཕ་མེས་ཡང་མེས་ནས་མར་བརྒྱུད་ཡོང་རྒྱུ་གི་སྤྱི་ཚོགས་རྙིང་པ་དང་སྤྱི་ཚོགས་རྙིང་པའི་ཨ་ནི་ཡིག་རྙིང་དེ་ཚོ་ཅིག་ཀློག་མཁན་དང་དེ་ཚོ་ཚོགས་ནས་ཁུངས་གཏུགས་བྱེད་མཁན་ཅིག་ཡོད་མ་རེད་ཟེར། དེ་ལ་ཅིག་མེད་ཡ་ལ་ཡིད་ཆེས་བྱེད་ཡ་དེ་འདྲ་གི་གནས་སྟངས་ཅིག་རེད་ཟེར། དེ་འདྲ་བྱས་ནས་ནི་ཁོ་རང་ཚོ་བཟོ་བཅོས་བྱེད་རྒྱུ་རེད་ཟེར། ཁོ་ཚོ་དེ་འདྲ་གི་ཡིད་ཆེས་དེ་དེ་ནས་ཡོང་རྒྱུ་རེད། ད་ལོ་བཅུ་ཕྲག་དེ་ཚོའི་ནང་བཅུ་ཕྲག་འགའ་གི་ནང་ལོགས་ལ་ནི་ཡ་ཧན་ཀྲང་གི་གྲངས་ཀ་དེ་ད་དཔེ་དེ་རྒྱ་ནག་གི་ཡིག་ཚགས་ཡིག་ཆ་དང་དེབ་དེ་ཚོ་གི་ད་དཔེ་དེ་ག་རེ་ཟེར་ན་གཞི་རྒྱ་ཆེན་པོ་གི་ཨ་ནི་ངོས་ལེན་བྱས་ནས་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དཔེ་དེ་གྲངས་ཀ་དེ་ངོ་མ་ཡིན་པ་གི་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དེ་མ་ཚད་ཨ་ནི་རྒྱ་ནག་ནང་ལོགས་ན་ཡ་ཧན་ཀྲང་གི་གྲངས་ཀ་དེ་ལ་དོགས་གཞི་བྱེད་མཁན་དང་དེ་ལ་དོགས་འདྲི་བྱེད་མཁན་གྱི་དཔེ་མཚོན་ཅིག་ཨ་ནི་རྩོམ་པ་པོ་ཁོ་རང་གིས་ད་བར་དུ་འཚོལ་ཞིབ་བྱས་ཡ་འདི་རག་མ་སོང་། དེ་འདྲ་དཔེ་མཚོན་ཅིག་གཅིག་ཀྱང་རག་མ་སོང་ཟེར། ཨོ་ཡ། ད་དེ་འདྲ་ཅིག་རེད། དེ་ནས་ད་དེ་རིང་གི་དོན་ཚན་འདི་ནི་དེ་ཅིག་དུས་ཚོད་རིང་པོ་འདྲ་བོ་ཆགས་སོང་། ད་ལྟ་ཁོ་གཉིས་དོན་ཚན་གཉིས་ཆ་ཨ་ནི་འབྲེལ་བ་གཏིང་ཟབ་པོ་ཡོད་ཙང་ཨ་ནི་ད་རེས་དུས་ཚོད་འགོར་ན་ནང་ལོགས་ནས་ཨ་ནི་དེ་ནས་ངོ་སྤྲོད་བྱས་བཞག་ན་བསམ་སོང་། ད་གཙོ་བོ་དེ་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ད་འདི་ནས་དཔེ་མཚོན་དྲངས་ཡ་དེ་ཡ་ཧན་ཀྲང་གིས་ཨ་ནི་ཏཱ་ལའི་བླ་མའི་རྣམ་ཐར་ཟེར་ཡ་དེ་ནང་ལོགས་ནས་བོད་ཀྱི་མི་འབོར་སྐོར་དེའི་སྒང་ལ་ཨ་ནི་ད་ལུང་འདྲེན་བྱེད་ས་དེ་ཨ་ནི་ཡིག་ཆ་རྙིང་པ་དངོས་གནས་དེ་འདྲ་གི་དེབ་ཅིག་ཡོད་པ་བཅས། དེ་ནས་མིང་བཟུང་ནས་ཨ་ནི་ལུང་འདྲེན་བྱས། ད་དེའི་བརྗོད་བྱ་དེ་ལ་ཁོ་རང་གི་དགོས་མཁོ་དབང་གིས་ཨ་ནི་འགྱུར་བ་བཏང་། འགྱུར་བ་བཏང་ཡ་དེ་ཚོ་ཡང་དཔེ་དེ་ག་རེ་ཟེར་དགོས་རེད། དེའི་ཚེ་དོགས་པ་ཡོད་མཁན་དང་ཡང་ན་དེའི་ཚེ་གཟབ་ནན་ཡིན་མཁན་ཅིག་གིས་ཡིག་ཆ་ཨ་མ་དང་ཁུངས་གཏུགས་བྱས་ན་དཔེ་དེ་གསལ་བོ་ཡིན་པ་ད། བཟོ་བཅོས་བྱེད་ཡ་དེ་ཚོ་དཔེར་ན་ད་ས་ཆུ་གནམ་ཆུ་ཞེས་ཁ་སང་དེ་རིང་གྲགས་གི་འདུག་ཞིང་བྲན་ཟེར་ཡ་གི་མིང་ཚིག་དེ། དེ་ཞིང་བྲན་ཟེར་ཡ་དེ་ག་བ་ནས་ཡོང་ནས་ན་ཞིང་བྲན་གྱི་གྲངས་འབོར་ལ་སོགས་པ་དེ་ཨ་ནི་ཡིག་ཆ་རྙིང་པ་ངོ་མ་ཡིག་ཆ་ནང་ལོགས་ན་བྲིས་རྒྱུ་གི་ཨ་ནི་ད་འབངས་མི་སེར་ཟེར་ཡ་དེ་ཚོ་ཚང་མ་ཨ་ནི་ཞིང་བྲན་གྱི་སྟེང་བཞག་ཡོད། ད་དེ་འདྲ་ཅིག་གང་ལྟར་ཀྱང་ད་ལོ་རྒྱུས་བོད་ཀྱི་ལོ་རྒྱུས་འབྲི་དུས་སྒང་ལ་ལོ་རྒྱུས་དངོས་ལ་ཨ་ནི་བཟོ་བཅོས་བྱེད་ཡ་དང་གཡོ་བཅོས་བྱེད་ཡ་གི་ཨ་ནི་དེ་གི་དཔེ་མཚོན་དེ་བཀོད་པ་རེད། དེ་དང་ད་ནང་བཞིན་ད་ཡ་ཧན་ཀྲང་གི་དཔེ་མཚོན་བཀོད་རྒྱུ་བཟོ་བཅོས་བྱེད་རྒྱུ་གི་ཡིག་ཆ་དེ་ད་དཔེ་དེ་རྒྱ་ནག་ནང་ལོགས་ན་ད་ས་ཆུ་རྡོ་ཆུ་བྱས་ཨ་ནི་ཆ་ཚང་བཤུས་ནས་ཨ་ནི་ལུང་འདྲེན་བྱས་ད་དེབ་མང་པོ་ནང་བཀོད་ཀྱི་ཡོད་ཡ། དེ་གི་དཔེ་མཚོན་དང་ད་ནང་བཞིན་ཡ་ཧན་ཀྲང་གི་དེའི་སྒང་ལ་ཡང་དཔེ་དེ་ཁ་སྣོན་བྱས་ནས་ཡང་བཟོ་བཅོས་བྱེད་ཁ་སྣོན་བྱས་ནས་བཟོ་བཅོས་བྱེད་རྒྱུ་གི་དཔེ་མཚོན་དང་དེ་ཚོ་ངོ་སྤྲོད་བྱས་རེད། ད་ངོ་སྤྲོད་བྱས་ཡོང་དུས་སྒང་ལ་ང་ཚོ་གསལ་བོ་རེད། ད་ཅིག་བོད་ཀྱི་མཁས་པ། ད་སྐད་གྲགས་ཅན་དཔེར་ན་དགེ་ལེགས་ལྟ་བུ་གི་ཨ་ནི་རྩོམ་སྒྲིག་བྱེད་རྒྱུ་དེབ་ནང་ན་མུ་མཐུད་དུ་ལུང་འདྲེན་བྱེད་ཀྱི་ཡོད་ཡ་དང་། ད་ག་ནང་བཞིན་ད་རྒྱ་གི་དེབ་དེ་ཚོ་ན་བཤད་མ་དགོས་ཡ་དེ་འདྲ་ཆགས། དེ་འདྲ་ལུང་འདྲེན་བྱེད། དེའི་རྗེས་ལ་ཨ་ནི་རྩོམ་པ་པོ་གིས་ད་སྡེ་ཚན་ཆུང་ཆུང་ཅིག་ཚན་པ་ཆུང་ཆུང་ཅིག་བེད་སྤྱོད་བྱས་ནས་ག་རེ་བྱས་ནས་ཡ་ཧན་ཀྲང་གི་གྲངས་ཀ་དེ་འདྲ་ཅིག་ཆུང་བ་རེད་ཟེར། དེ་ཆུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། དེ་དང་ཨ་ནི་རྒྱ་ནག་མི་སེར་རྒྱལ་ཁབ་1949གི་སྔོན་དང་1949གི་རྗེས་ཀྱི་རྒྱ་ནག་གི་ཤེས་ལྡན་ཤེས་ཡོན་པ་དང་ད་ག་ནང་བཞིན་བོད་ཀྱི་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དང་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གི་སྤུས་ཚད་དང་ཀུན་སྤྱོད་དང་ཅིག་རིན་ཐང་ལྟ་ཚུལ་ལ་སོགས་པ་ཨ་ནི་ཞིབ་བསྡུར་འདྲ་བོ་ཅིག་ཞིབ་བསྡུར་བྱས། ཨ་ནི་དེ་འདྲ་མ་ཞིབ་བསྡུར་བྱས་ངོ་སྤྲོད་བྱེད་རྒྱུ་དེ་གཅིག་རེད། དེ་འདྲའི་སྒང་ལ་ད་འདི་ཨ་ནི་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྨྲ་བ་ལྷག་པར་དུ་བོད་རིག་པ་གི་ད་མཁས་པ་ད་ཅིག་ག་རེ་སྐད་གྲགས་ཅན་པོ་ད་ཡ་ཧན་ཀྲང་ལྟ་བུ་གི་ཨ་ནི་ག་འདྲ་ཅིག་བཟོ་བཅོས་བྱས་ཡོད་ན་དེ་གི་ད་ཅིག་ག་རེ་ཟེར་དགོས་རེད། དཔེ་མཚོན་དེ་གི་ཨ་ནི་ད་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་བཟོ་བཅོས་རྒྱག་དུས་སྒང་ལ་ད་འདིའི་ནང་ནས་ལུང་འདྲེན་བྱེད་ཡ་ནང་བཞིན་ཁོ་རང་གི་བཟོ་བཅོས་རྒྱག་ཡ་གི་ཐབས་ཤེས་དེ་ད་དཔེ་དེ་འདྲ་མི་འདྲ་བེད་སྤྱོད་བྱས་ཡོད་ཡ། གཅིག་དེ་ཨ་ནི་ཕྱི་རྒྱལ་གྱི་སྐད་ཡིག་ནང་ནས་བསྒྱུར་བཀོད་དེ་ག་ཚོད་འགྱུར་ལ་བཟོ་བཅོས་རྒྱག་ཡ་དང་། མཚན་མཚན་མ་སོང་བའི་ལུང་འདྲེན་བྱས་དུས་སྒང་ལ་དཔེ་དེ་མ་ཡིག་ལུང་འདྲེན་བྱེད་ས་དེབ་ཀྱི་མ་ཡིག་ལ་བཟོ་བཅོས་རྒྱག་ཡ་དང་། མཚམས་མཚམས་མ་རྒྱ་ནག་ཁོ་རང་ཚོ་གི་ཡིག་ཆ་རྙིང་པ་ནང་ནས་ལུང་འདྲེན་བྱས་ཡོང་དུས་སྒང་ལ་ཨ་ནི་ཡིག་ཆ་རྙིང་པ་ནས་ད་ཕལ་སྐད་ནང་ཁ་སང་དེ་རིང་གི་སྐད་ཀྱི་ནང་ཐ་སྙད་ནང་བསྒྱུར་དུས་སྒང་ལ་ཨ་ནི་དེ་ལ་བཟོ་བཅོས་རྒྱག་ཡ་ལ་སོགས་པ་ད་ཁོ་རང་ཚོ་གི་བཟོ་བཅོས་རྒྱག་སྟངས་ཁོ་མོ་བྱེད་ཐབས་དང་ལག་ཐབས་དེ་དཔེ་དེ་འདྲ་མི་འདྲ་ཡོད་ཡ། དེ་མ་ངོ་སྤྲོད་བྱས། དེ་ནས་ད་འདི་དཔེ་མཚོན་འདྲ་བོ་རེད། ཨ་ནི་དེ་ནས་ད་དེ་རིང་གི་ལེ་ཚན་འདི་ནས་མཇུག་རྫོགས་བྱས། ད་རྗེས་མ་གི་ལེ་ཚན་ནང་ལོགས་ནས་ཨ་ནི་རྒྱ་ནག་དམར་ཤོག་གི་འདི་འདྲ་བཟོ་བཅོས་བརྒྱབ། ད་བཟོ་བཅོས་ལོ་རྒྱུས་ལ་འདི་འདྲ་བོད་ཀྱི་ལོ་རྒྱུས་ལ་འདི་འདྲ་བཟོ་བཅོས་བརྒྱབ། བཟོ་བཅོས་བརྒྱབ་ཡ་དེ་གི་ཨ་ནི་ད་ཁོ་རང་ཚོ་གི་ཡིག་ཆ་མི་སོ་སོ་གི་བཟོ་བཅོས་རྫུན་མ་རེ་རེ་བཟོས། ཨ་ནི་མཐའ་མཇུག་ཁོ་རང་ཚོ་ནང་ཁུལ་ནང་ལོགས་ནས་ནང་ཁུལ་ནས་ཞིབ་བསྡུར་བྱས་ཡོང་དུས་ཁོ་རང་ཚོ་བྲིས་རྒྱུ་གི་ཡིག་ཆ་ཚང་མ་ཡང་རྦད་དེ་འགལ་བ་ཡིན་པ། རྦད་དེ་ག་རེ་ཟེར་དགོས་རེད། མ་མཐུན་པ་དེ་འདྲ་གི་སྐྱོན་ཡོད་ཡ་དེ་ཚོ་ཐེར་འདོན་བྱེད་ཡ་རེད་ཤག་ད་དེ་བདུན་ཕྲག་རྗེས་མ་ནས་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡོང་། ད་ད་རེས་དུས་ཚོད་འགོར་སོང་། དགོངས་འགལ་རྩ་བ་ཉིད་ནས་མེད་པ་བྱེད། དགོངས་འགལ་རྩ་བ།